ཡ། ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་དེ་ནི་མ་ཡང་ཁ་སང་གི་འཕྲོ་དེ་ནི་མ། རྟེན་འབྲེལ་ཡན་ལག་12་ཀྱི་ད་སློབ་ཚན་གྱི་ཁ་སང་ང་ཚོ་རྟེན་འབྲེལ་གྱི་སྐོར་ལ་རོབ་ཅིག་འགོ་བཙུགས་པ་རེད། ད་དེ་ནི་མ་ཨ་ནི་མུ་མཐུད་ནས་མ་ཞུ་ཡ་ཡིན། ད་ཁ་སང་ང་ཚོ་རྟེན་འབྲེལ་ཟེར་དེ་ག་འདྲ་ཅིག་ལ་ཟེར་གྱི་རེད་པས་ཟེར་ད་འདི་ཞུ་བ་བྱས། ད་རྟེན་འབྲེལ་ཟེར་དེ་རྒྱ་གར་གྱི་ཚིག་ལ་ཡ། པྲ་ཏི་ཏ་ས་མུ་ཏ་པ་ཏ་ཟེར། འོ་འདི་ཞུ་དགོས་པ་རེད་ཟེར་འདི་ང་ཚོ་ཞུས་ཟིན་པ་བྱས། ཨ་ནི། ད་པྲ་ཏི་ཏི་ཡ་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་རེད། པྲ་ཏི་ཏི་ཡ་ཟེར་དེ། པྲ་ཏི་ཏི་ཡ་ཟེར་ན་བརྟེན། འཕྲད་པ། བརྟེན་པ། ལྟོས་པ་ལ་གོ་རེད། ཡིན་པ། ད་འདི་བྱས། ས་མུ་ཏ་པ་ཏ་ཟེར་ན་སྐྱེས་པ། བྱུང་བ། ཡོད་པ། གྲུབ་པ། འོ་དེ་འདྲ་ལ་གོ་རེད། ད་བརྟེན་ནས་ཡང་ན་འཕྲད་ནས་སྐྱེས་པ། འཕྲད་ནས་བྱུང་བ། བརྟེན་ནས་སྐྱེས་པ། བརྟེན་ནས་བྱུང་བ་ལབ་ཀྱི་ཡིན་ན། འོ་འདི་གའི་འདི་ཚང་མ་ཨ་ནི་ད་གྲུབ་མཐའ་སྨྲ་བ་བཞི་ཡི་ནང་ནས་སེམས་ཙམ་པ། མདོ་སྡེ་པ། བྱེ་བྲག་སྨྲ་བ་དེ་ཚོ་གིས་རྟེན་འབྲེལ་དེ་ལ་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་གྱི་མ་གཏོགས། ཨ་ནི་ཅིག་རྒྱུ་འབྲས་མ་ཡིན་པ། ཨ་ནི་ཅིག་ག་ཟེར་བ་རེད། དུས་མཉམ་པའི་རྟེན་འབྲེལ་ཅིག་ད་ཁོང་ཚོས་ཀྱིས་ད་འགྲེལ་བཤད་ཅིག་རྒྱག་གི་ཡོད་མ་རེད་ཞུ་ཡིན་པ། ད་རྟེན་འབྲེལ་ཡིན་པ་ལ་རྒྱུ་འབྲས་ཡིན་དགོས་མ་རེད། ག་ས་དུས་མི་མཉམ་པ་ཡིན་དགོས་མ་རེད། དུས་མཉམ་པའི་རྟེན་འབྲེལ་ཡོད་རེད་ཟེར་ནས་ཨ་ནི་གསུང་མཁན་འདི་ད་དབུ་མ་པ་ཡིན་པ། ད་དབུ་མ་པ་ཁོ་རང་ཚོའི་ཡང་རྟེན་འབྲེལ་འདོད་སྟངས་དེ་ལ་གཉིས་ཡོད། དབུ་མ་རང་རྒྱུད་པའི་རྟེན་འབྲེལ་འདོད་སྟངས་གཅིག་དང་དབུ་མ་ཐལ་འགྱུར་བའི་རྟེན་འབྲེལ་འདོད་སྟངས་གཅིག་ཁ་སང་ང་ཚོ་འདི་ཞུས་པ་རེད་བ། ད་སེམས་ཙམ་པ། མདོ་སྡེ་པ། བྱེ་བྲག་སྨྲ་བ་འདི་ཚོ་གིས་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ཏེ། རྟེན་འབྲེལ་གྱི་འགྲེལ་བཤད་དེ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ཏེ། ད་དབུ་མ་རང་རྒྱུད་པ་གིས་དེ་དབུ་མ་རང་རྒྱུད་པ་གིས་བརྟེན་ནས་བྱུང་བའི་རྟེན་འབྲེལ་ཁས་ལེན་གྱི་ཡོད་པ་འདི་ཡིན་པ་བྱས། ད་དུང་འདི་རྒྱ་ཆུང་དྲགས་ཤག་དེའི་སྒང་ནས་བརྟེན་ནས་བཏགས་པའི་རྟེན་འབྲེལ། ཆོས་ཐམས་ཅད་ག་རེ་རང་གི་ཆ་ཤས་ལ་བརྟེན་ནས་གྲུབ་ཀྱི་རེད། ཆོས་ཐམས་ཅད་ཕར་ཆ་ཤས་ཆ་ཤས་ཕར་ཆད་ཡ་ཡོད་རེད། ཆ་ཆད་རྒྱུ་ཡོད་རེད་ཟེར་ནས་འདི་འགྲེལ་བཤད་རྒྱག་དགོས་རེད། ད་ཁ་སང་ང་ཚོ་འདི་བར་དུ་འགྲོ་བ་འགྲོ་གི་རེད། ད་འདི་ལ་ཡ་ཨ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དམིགས་བསལ་གྱི་ད་བྱེ་བྲག་སྨྲ་བ་གིས་ཨ་ནི་ཁྱེད་རང་གི་ཆ་ཆད་རྒྱུ་ཡོད་རེད། ད་ཁ་སང་ང་ཚོ་འདི་ཞུས་ཡིན་པ། ཆ་ཆད་རྒྱུ་ཡོད་རེད། ཆ་ཆད་རྒྱུ་ཡོད་པ་དེ་ག་རེ། ཨ་ནི་ཤེས་བྱ་ཐམས་ཅད་ཚུར་བསྡུས་ན་འདུས་བྱས་དང་འདུས་མ་བྱས་ནང་ལ་འདུས་འགྲོ་གི་རེད། འདུས་བྱས་དེ་ག་དེ་གཟུགས་ཤེས་པ་ལྡན་མིན་འདུ་བྱེད་ནང་ལ་འདུས་འགྲོ་གི་རེད། གཟུགས་ལ་ཕྱོགས་ཀྱི་ཆ་ཆད་རྒྱུ་ཡོད་པ་དང་ཤེས་པ་ལ་སྐད་ཅིག་གི་ཆ་ཆད་རྒྱུ་ཡོད་པ། ལྡན་མིན་འདུ་བྱེད་ལ་གདགས་གཞི་གི་ཆ་ཆད་རྒྱུ་ཡོད་རེད། ད་འདུས་མ་བྱས་ལ་ཨ་ནི་ཁྱབ་པའི་ཆ་ཟེར་དེ་ཆད་རྒྱུ་ཡོད་རེད་ཟེར་ནས། ད་དེ་བྱས་ཙང་ཆོས་ཐམས་ཅད་ཆ་ཆད་རྒྱུ་ཡོད་རེད། ཆ་ཆད་རྒྱུ་མེད་པ་ཅིག་ཅི་ཡང་ཡོད་མ་རེད། ཆོས་ཐམས་ཅད་ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ཟེར་ནས་འདི་དབུ་མ་རང་རྒྱུད་པ་གིས་ལབ་ཀྱི་ཡོད་ར། དབུ་མ་རང་རྒྱུད་པའི་གིས་ད་བརྟེན་ནས་བྱུང་བའི་རྟེན་འབྲེལ་ཙམ་ཁས་ལེན་མཁན་གྱི་ད་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་སེམས་ཙམ་པ་དེ་ཚོ་ལ་ཡ་ཁྱེད་རང་ཚོ་གི་རྟེན་འབྲེལ་འདི་ཡག་པོ་ད་འདུག་སྟེ། ཡིན་ནའི་འདི་གོ་བ་དེ་ཆུང་དྲགས་ཤག་རྟེན་འབྲེལ་ཡིན་པ་ལ་ཡིན་གཅིག་མིན་གཅིག་རྒྱུ་འབྲས་ཡོང་རྒྱུ་ག་ཚོད་ར། ཁ་སང་ང་ཚོ་བཤད་བསྡད་འདི་རེད་བ། རྟེན་འབྲེལ་ཡིན་པ་ལ་ངེས་པར་དུ་རྒྱུ་འབྲས་ཀྱི་རྟེན་འབྲེལ་ཡིན་དགོས་མི་འདུག་སྔ་ཕྱི་གི་རྟེན་འབྲེལ་ཡིན་དགོས་མི་འདུག་སྔ་ཕྱི་ག་ཅི་ཟེར་ན་རྒྱུ་སྔོན་ལ་འགྲུབ། འབྲས་བུ་ཕྱི་ལ་འགྲུབ་ཀྱི་ཡོད་པ་ཡིན་ཙང་སྔ་ཕྱི་གི་རྟེན་འབྲེལ། ད་ག་ནང་བཞིན་རྟེན་འབྲེལ་ཡིན་ན་འདུས་བྱས་ཀྱི་རྟེན་འབྲེལ་ཡིན་དགོས་མི་འདུག་འདུས་མ་བྱས་ལ་རྟེན་འབྲེལ་ཁྱབ་ཀྱི་འདུག་ད་ད་གིན་ང་ཡི་གོང་ལ་ཞུས་བསྡད་འདི་རེད་བ། འདུས་མ་བྱས་ཀྱི་རྟེན་འབྲེལ་འདི། རྟེན་འབྲེལ་ཡིན་པ་ལ་འདུས་བྱས་ཀྱི་རྟེན་འབྲེལ་ཡིན་དགོས་ཡ་མི་འདུག་རྒྱུ་དང་འབྲས་བུ་གི་སྐད་ཆ་བཤད་སོང་ན་འདུས་བྱས་ཀྱི་རྟེན་འབྲེལ་ཆགས་འགྲོ་དུས་འདུས་མ་བྱས་ལ་རྟེན་འབྲེལ་ཟེར་ཏེ་བཞག་ཐུབ་མི་འདུག་ཟེར་ནས་འོ་འདི་གསུངས་ཡོད་རེད་བ། འོ་འདི་བྱས། ད་དེ་འདྲ་ཡིན་པ་ཡིན་ཙང་ད། རྟེན་འབྲེལ་ཡིན་པ་ལ་ཨ་ནི་ཡིན་གཅིག་མིན་གཅིག་མི་རྟག་པའི་རྟེན་འབྲེལ་ཡིན་མི་འདུག་རྟག་པ་ལ་རྟེན་འབྲེལ་ཟེར་ཏེ་བཞག་ཐུབ་མི་འདུག་བྱས་ཙང་ད་ཁྱེད་རང་གི་རྟེན་འབྲེལ་གྱི་ཨ་ནི་འགྲེལ་བཤད་འདི་གོ་བ་འདྲ་བོ་དེ་ཆུང་དྲགས་ཤག་ཆུང་དྲགས་ཤག་བྱས་ནས་འདི་གསུང་གི་ཡོད་རེད་བ། ད་འདི་གསུང་གི་ཡོད་པ་ཡིན་ཙང་ད། ད་རྟེན་འབྲེལ་ཡིན་པ་ལ་ཡིན་གཅིག་མིན་གཅིག་རྒྱུ་དང་འབྲས་བུ་ཡིན་དགོས་མི་འདུག་དཔེ་དེ་བ་དང་ཁ་སང་ང་ཚོ་འདི་བཞག་ཡིན་པ། ཕ་རི་ལ་བརྟེན་ནས་ཚུར་རི་ཟེར། ལས་དང་བྱེད་པ་པོ་ཟེར། ཡན་ལག་དང་ཡན་ལག་ཅན་ཟེར། མཚན་ཉིད་དང་མཚོན་བྱ་ཟེར་དེ་ཚོ་རྒྱུ་འབྲས་གང་ཡང་མ་རེད་བ། ཕ་རི་དང་ཚུ་རི་གཉིས་དེ་རྒྱུ་དང་འབྲས་བུ་གང་ཡང་མ་རེད། ཕ་རི་དེ་ཚུ་རི་གི་རྒྱུ་མ་རེད། ཚུ་རི་དེ་ཕ་རི་གི་རྒྱུ་མ་རེད་བ། ཚུ་རི་ཕ་རི་ལས་སྐྱེ་བ་མ་རེད། ཕ་རི་དེ་ཚུ་རི་ལས་སྐྱེ་བ་མ་རེད། ཡིན་ནའི་ཕ་རི་དང་ཚུ་རི་གཉིས་ཕན་ཚུན་གཅིག་གིས་གཅིག་ལ་བརྟེན་ཏེ་ཡོད་རེད། ཕ་རི་མེད་ན་ཚུ་རི་ཡོང་ཤེས་པ་མ་རེད། ཚུ་རི་མེད་ན་ཕ་རི་དེ་འཇོག་ཤེས་པ་མ་རེད་བ། དེ་འདྲ་མེད་པ་ཡིན་ཙང་ད་རྟེན་འབྲེལ་ཟེར་ཡ་དེ་ལ་ངེས་པར་དུ་ཨ་ནི་རྒྱུ་འབྲས་ཟེར་ཡ་ཅིག་དགོས་མི་འདུག་རྒྱུ་འབྲས་ད་སྤྱིར་བཏང་ནས་རྟེན་འབྲེལ་ཡོང་དགོས་ཡ་ད་ཨ་ཅང་ཅང་དེ་རྒྱུ་དང་འབྲས་བུ་ཡིན་ན་རྟེན་འབྲེལ་ཡོང་དགོས་ཡ་དེ་ཡིན་པ་དེ། རྒྱུ་འབྲས་མ་ཡིན་པ་དེ་ཚོ་ལ་ཡང་རྟེན་འབྲེལ་བཞག་རྒྱུ་འདུག་རྟེན་འབྲེལ་ཟེར་ཡ་ཅིག་པ་བཞག་རྒྱུ་འདུག་སྦྱར་ཡ་འདུག་བྱས་ནས་ད་གསུངས་པ་རེད་བ། འོ་འདུག་ཟེར། ད་ཁོ་རང་གིས་འདི་འགྲེལ་བཤད་རྒྱབ་པ་ལ་ཨ་ནི་བྱེ་བྲག་སྨྲ་བ་གིས་ད་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། ཁྱེད་རང་གིས་ཨ་ནི་རྟེན་འབྲེལ་ཡིན་ཕྱིན་ཚང་མ་ལ་ཨ་ནི་ག་ཟེར་བ་རེད། ཆ་ཕྱེ་རྒྱུ་ཡོད་རེད་ཟེར་གྱི་འདུག་ཆ་ཕྱེ་རྒྱུ་ཡོད་རེད་ཟེར་ན་ད་གཟུགས་ཅན་ལ་ཡང་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་རེད་ཟེར་གྱི་འདུག་གཟུགས་ཅན་ལ་ཡང་ཕྱོགས་ཀྱི་ཆ་ཕྱེ་རྒྱུ་མེད་པ་དེ་ནི་ཡོད་རེད། དཔེ་ཆ་བཞག་ན་ང་ཚོ་གཟུགས་པོ་འདི་ཨ་ནི་ག་རེ་རྡུལ་ཕྲན་ལ་བརྟེན་ནས་བྱུང་བྱས་ཡོད། རྡུལ་ཕྲན་མར་མར་མར། རྡུལ་ཕྲན་མར་མར་མར་འགྲོ་དུས་ཙམ་པ་ལ་རྡུལ་ཕྲན་ཆུང་ཤོས་ཅིག་སླེབས་དུས་ཙམ་པ་ལ་དེ་ལ་ཡང་ཨ་ནི་ཕྱོགས་ཀྱི་ཆ་ཕྱེ་ཡ་ཡོད་མ་རེད། ད་ང་རང་ཚོ་གི་མིག་གིས་མཐོང་རྒྱུ་མེད་མཁན་གྱི་རྡུལ་ཕྲན་ཕར་ཕྲ་མོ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 ་དེ་འདྲ་མར་འགྲོ་བཞག་དུས་ཙམ་པ་ལ་ད་རྡུལ་ཕྲན་ཆུང་ཤོས་འདི་གི་གནས་སྟངས་ཅིག་གནས་བབ་ཅིག་སླེབས་དུས་དེ་ལ་ཆ་ཕྱེ་ཐུབ་མ་རེད་ཟེར་ད། ཨིན་ཇི་གི་ཚིག་ལ་ཁོ་ཚོས་ཀྱིས་ད་ངས་ནམ་རྒྱུན་ཞུས་པ་ཡིན་ན་ད་ཨིན་ཇི་གི་ཚིག་ལ་ཁོ་ཚོས་བསྒྱུར་འོང་དུས་ཙམ་པ་ལ་indivisible particle ཟེར་འདུག indivisible ལབ་དུས་ཙམ་པ་ལ་ད་མིས་མཐོང་མ་ཐུབ་ཡས་ད་དེ་འདྲའི་རེག་མ་ཐུབ་ཡས་ད་ཆུང་ཆུང་ཞེ་པོ་ཅིག་གནས་སྟངས་ལ་མར་བསྒྱུར་བྱས། ད་དེ་འདྲའི་གི་ཨ་ནི་རྡུལ་ཕྲན་ཕྲ་ཤོས་དེ་ལ་ད་ཕྱོགས་ག་འདྲས་ཕྱེ་བར་ཁོ་ཆུང་དྲགས་ར་ཆོད་ནས་ཤར་གྱི་ཕྱོགས་འདི་རེད། ལྷོ་ཡི་ཕྱོགས་འདི་རེད། ནུབ་ཀྱི་ཕྱོགས་འདི་རེད། བྱང་གི་ཕྱོགས་འདི་རེད་ཟེར་ནས་དབྱེ་བ་ཕྱེ་རྒྱུ་གང་ཡང་ཡོད་མ་རེད། ཕྱོགས་ཀྱི་ཆ་དེ་ཕྱེ་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་གི་གཟུགས་ཅན་ཡིན་ཕྱིན་ཆད་ལ་ཕྱོགས་ཀྱི་ཆ་ཕྱེ་ཡ་ཡོད་རེད་ཟེར་ཡ་དེ་ང་ཁས་ལེན་ཐུབ་ས་མ་རེད་ཟེར་ནས་ཁོང་ཚོ་གིས་ད་ཕ་ག་ཟེར་བ་རེད། དབུ་མ་རང་རྒྱུད་པ་ཚོ་ལ་ཡང་ད་དགག་པ་བཟོ་འདྲ་ཅིག་དེ་འདྲ་རྒྱག་དགོས་རེད། ད་ཤེས་པ་འདི་ལ་ཡང་ཤེས་པ་ཟེར་ཡ་དེ་གཟུགས་ཅན་ཟེར་མཁན་མ་རེད་བ། ཁོ་ལ་ནི་ཆ་ག་འདྲ་ཕྱེ་དགོས་རེད། ཤེས་པ་ཟེར་ཡ་དེ་མིག་གིས་མཐོང་ཡ་ཟེར་མཁན་ཡོད་མ་རེད། ང་ཚོའི་གི་ཚོར་བ་ཟེར་ཡ་དེ་མིག་གིས་མཐོང་ཡ་ཟེར་མཁན་ཡོད་མ་རེད་བ། ད་འདི་ལ་ཆ་ག་འདྲ་ཕྱེ་དགོས་རེད། ཨ་ནི་སྐད་ཅིག་གི་ཆ་ཟེར་ག་འདྲ་ཕྱེ་དགོས་རེད། འདི་ལ་ཕྱེ་རྒྱུ་མི་འདུག་ཅེས་གསུངས་ཡོད། ཨ་ནི་ད་དམིགས་བསལ་གྱི་ད་འདུས་མ་བྱས་ཀྱི་ནང་ག་རྟག་པ་ལ་ཁྱེད་རང་གི་ཆ་ཕྱེ་ཡ་ཡོད་རེད་ཟེར་གྱི་འདུག་རྟག་པ་ལ་ཨ་ནི་ཁྱབ་པའི་ཆ་དེ་ག་འདྲ་ཕྱེ་དགོས་རེད། འདུས་མ་བྱས་ལ་དམིགས་བསལ་གྱི་ཨ་ནི་ཁྱབ་པའི་ཆ་ག་འདྲ་ཕྱེ་དགོས་རེད། བྱས་ཙང་ནམ་མཁའ་ལ་ཡང་ཆ་ཕྱེ་ཡ་ཡོད་མ་རེད་ཟེར་ནས་ད་འདི་གསུངས་པ་རེད། བྱས་ཙང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར་ཡ་ཅིག་དང་ཤེས་པ་ལ་སྐད་ཅིག་གི་ཆ་ཕྱེ་ཡ་མི་འདུག་དེ་ནས་འདུས་མ་བྱས་ལ་ཡང་འདུས་མ་བྱས་ཀྱི་ནམ་མཁའ་ལ་ཨ་ནི་ཆ་ཕྱེ་ཡ་མི་འདུག་ད་ཁྱེད་རང་གིས་ལབ་པ་ནང་བཞིན་དེ་འདྲ་མི་འདུག་ཟེར་ནས་ད་ཁོང་ཚོས་ཀྱིས་ད་འདི་གསུངས་པ་རེད། ད་འདི་གསུངས་པ་ཡིན་ཙང་འདི་གསུམ་འདི་ད་ཆ་ཕྱེ་རྒྱུ་ཡོད་ན་གཞན་ཚང་མ་ཆ་ཕྱེ་རྒྱུ་ཡོད་པ་བཟོ་འདྲ་ཅིག་ད་ཚོར་གྱི་ཡོད་པ་ཡིན་ཙང་ད་འདི་གསུམ་འདི་ཨ་ནི་ཆ་ཕྱེ་རྒྱུ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ད་འདི་ཆ་ཕྱེ་རྒྱུ་ཡོད་པ་འདི་འགྲེལ་བཤད་འདི་དེ་རིང་ང་ཚོ་འདི་ནས་མར་ཞུ་ཡ་བྱས། ད་འགྲེལ་བཤད་འདི་ག་རེ་ཟེར་ན་དཔེ་ཆ་བཞག་ན་རྡུལ་ཕྲན་གཅིག་ཁྱེར་སླེབས་པ་ཡིན་ན། རྡུལ་ཕྲན་ཆུང་ཆུང་དེ་ད་འདི་ངས་འདི་རྡུལ་ཕྲན་གཅིག་ཡིན་པའི་ཁུལ་ད་དེ་ལ་བཞག་བཞག་རྒྱུ་འདི། རྡུལ་ཕྲན་ཆུང་ཤོས་དེ་ད་ད་ལྟ་ཁྱེད་རང་གི་བྱེ་བྲག་སྨྲ་བ་གི་རྡུལ་ཕྲན་ཆུང་ཤོས་མར་ཆགས་འགྲོ་དུས་ཙམ་པ་ཆུང་ཤོས་དེ། ད་ང་ཚོས་རྡུལ་ཕྲན་ཆུང་ཤོས་དེ་ཨ་ནི་ཆུང་དྲགས་ར་ཆོད་བྱས་དེ་ཕྱོགས་འགྲོ་དེ་ཤར་གྱི་ཕྱོགས་དང་ཨ་ནི་ལྷོ་ཡི་ཕྱོགས་དང་ནུབ་ཀྱི་ཕྱོགས་ཟེར་ཆ་ཕྱོགས་ཀྱི་ཆ་དེ་ཕྱེ་རྒྱུ་ཡོད་མ་རེད་ཟེར་ནས་ཁྱེད་རང་ལབ་ཀྱི་འདུག་བ། ད་འདི་དཔེ་འདྲ་བོ་ཆ་བཞག་ན། ད་འདི་རྡུལ་ཕྲན་ཆུང་ཤོས་དེ་ཡིན་པ་ཆ་བཞག་ཡིན་ན། ད་རྡུལ་ཕྲན་ཆུང་ཤོས་རིགས་དེ་མང་པོ་ཚུར་སྦྱར་ནས་ཨ་ནི་ང་ཚོ་ད་ལྟ་ཡ་ཆེན་པོ་ཆགས་ཏེ་ང་ཚོ་གཟུགས་དེ་གཟུགས་པོ་དེ་དང་རྡུལ་ཕྲན་ཆུང་ཆུང་དེ་ཚོ་ཡ་སྦྱར་ནས་ཨ་ནི་ཡ་ཆེན་པོ་ཆགས་ནས་ང་ཚོ་ད་ལྟ་མིག་ལ་མཐོང་ཡ་ཡོད་མཁན་གྱི་གཟུགས་ཆེན་པོ་འདྲ་བོ་ཞིག་ངའི་དཔེར་ན་ངའི་གཟུགས་པོ་འདྲ་བོ་ཡིན་ན་རྡུལ་ཕྲན་ཆུང་ཆུང་ཚུར་ཡ་སྦྱར་ནས་སླེབས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ད་ཁྱོད་རང་གི་རྡུལ་ཕྲན་ཆུང་ཆུང་མཐོང་ཡ་མེད་མཁན་དེ་ཚུར་ཡ་སྦྱར་སྦྱར་ནས་ཚུར་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ལས་དང་པོ་མཐོང་ཡ་མེད་མཁན་རྡུལ་ཕྲན་ཆུང་ཆུང་དེ་གཅིག་བྱས། དེ་དཀྱིལ་མ་འདྲ་བོ་ཅིག་ལ་ཆ་བཞག་ད་འདིའི་མཐའ་ལ་ཡ་ཨ་ནི་འདིའི་ཕྱོགས་ཤར་དེ་ལ་རྡུལ་ཕྲན་གཅིག་བྱས། ཨ་ནི་ནུབ་དེ་ལ་རྡུལ་ཕྲན་གཅིག་བྱས། ཨ་ནི་ལྷོ་ལ་རྡུལ་ཕྲན་གཅིག་བྱས། ཨ་ནི་བྱང་ལ་རྡུལ་ཕྲན་གཅིག་ད་འདི་འོ་ན་བྱས་ན་སྟེང་དང་འོག་བརྩི་དུས་ཨ་ནི་དྲུག་གི་ཅིག་ཅར་སྦྱར་བ་ནི་ཟེར་ཚིག་བརྗོད་ཡོད་ད། གང་ལྟར་རིགས་པ་འདྲ་བོ་འདི་འདི་བཏང་རེད་ད། ད་འདི་རིགས་པ་ག་རེ་བཏང་བ་ཟེར་ན། ད་དཔེ་འདྲ་བོ་ག་རེ་བཞག་ན་ཁྱོད་རང་གིས་ད་འདི་རྡུལ་ཕྲན་འདི་ལ་ཆ་ཕྱེ་ཡ་ཡོད་མ་རེད་ལབ་དགོས་རེད་བ། ད་དཔེ་ང་འདི་དཔེ་བཞག་ད་རྡུལ་ཕྲན་ཆུང་ཤོས་དེ་འདི་ཡིན་པ་ཆགས། ད་འདི་འདྲ་བོ་རྡུལ་ཕྲན་ཆུང་ཆུང་མང་པོ་ཅིག་སྦྱར་ནས་ཨ་ནི་ང་ཚོའི་གཟུགས་པོ་འདི་ཆེན་པོ་ཆགས་དགོས་རེད་བ། དེ་ཆགས་པ་ད་ཁྱོད་རང་གིས་འདི་རྡུལ་ཕྲན་འདྲ་བོ་ཅིག་འདི་ཚོ་ཚང་མ་ལ་ཆ་ཕྱེ་ཡ་ཡོད་མ་རེད། ཁྱོད་རང་གིས་འདི་ལབ་དགོས་རེད་བ། ཆུང་དྲགས་ར་ཆོད་ཆ་ཕྱེ་རྒྱུ་ཡོད་མ་རེད་ལབ་ཀྱི་འདུག་ངས་བྱས་ན་ཆ་ཕྱེ་རྒྱུ་ཡོད་རེད། རེད། ད་ཆ་ཆེ་རྒྱུ་ཡོད་པ་འདི་ཁུངས་སྐྱེལ་ག་རེ་བྱེད་དགོས་ལབ་ན། གལ་སྲིད་རྡུལ་ཕྲན་འདི་འདི་འདྲ་བོ་ཆ་བཞག་ཡིན་ན། རྡུལ་ཕྲན་འདི་འདྲ་བོ་ཆ་བཞག་ཡིན་ན། རྡུལ་ཕྲན་འདི་འདྲ་བོ་ཅིག་ཆ་བཞག་ཡིན་ན། ཨ་ནི་འདི་དཀྱིལ་མ་རེད་བ། འདི་གཡས་ལ་ཤར་གྱི་རྡུལ་ཕྲན་བྱས། འདི་གཡོན་ལ་ཡང་ནུབ་ཀྱི་རྡུལ་ཕྲན་བྱས། འདི་སྒང་ལ་ཡང་། དཔེར་ན། འོག་ལ་ཡང་ལྷོ་ཡི་རྡུལ་ཕྲན་བྱས། འདི་སྒང་ལ་ཁ་སང་བ་རེད། བྱང་གི་རྡུལ་ཕྲན་ཅིག་འདུག་ཕྱོགས་བཞི་ལ་ཡང་རྡུལ་ཕྲན་ཅིག་སྦྱར་བ་ཡིན་ན། འདུག་ཅིག་སྦྱར་བ་ཡིན་ན་དཔེ་འདྲ་བོ་ཆ་བཞག་ན་དང་། དཔེ་ཅིག་ཆ་བཞག་ཡིན་ན། དཔེར་ན་ནུབ་ཀྱི་རྡུལ་ཕྲན་འདི་གིས་དཀྱིལ་མ་གི་རྡུལ་ཕྲན་དེ་ལ་ཡང་ཐུག་འོང་དུས་ཙམ་པ་ལ་འདུག་དཔེར་ན་ངས་འདི་ནས་མར་འབུད་རྒྱག་རེ་རྒྱག་པ་ཡིན་ན། རྡུལ་ཕྲན་འདི་ལ་འདུག་བྱས་ནས་འབུད་རྒྱག་རེ་བྱས། འདི་འདྲ་ཅིག་ཞུས་པ་ཡིན་ན། ད་རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་འགྲོ་གི་རེད་བ། རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་དུས་ཙམ་པ་ལ། རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་གི་རེད་པས་ཟེར་ནས་ད་དྲི་བ་བཏང་གི་ཡོད་རེད་ད། རྡུལ་ཕྲན་འདི་གིས་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ། ནུབ་ཀྱི་རྡུལ་ཕྲན་འདི་གིས་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ། ནུབ་ཀྱི་རྡུལ་ཕྲན་འདི་གིས་ཤར་གྱི་རྡུལ་ཕྲན་འདི་ལ་ཐུག་གི་རེད་ཐུག་གི་མ་རེད་ཟེར་ནས་ད་དྲི་བ་བཏང་དགོས་པ་རེད་ད། ད་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་པ་དེ་སྒྲུབ་དགོས་པ་རེད། རིགས་པས་ཀྱིས་སྒྲུབ་དགོས་པ་རེད། ད་སྒྲུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་དྲི་བ་འདི་བཏང་དགོས་རེད། དཔེར་ན་ནུབ་ཀྱི་རྡུལ་ཕྲན་འདི་ལ་འདི་ནས་མར་འབུད་རྒྱག་བརྒྱབ་ནས་ནུབ་ཀྱི་རྡུལ་ཕྲན་འདི་གིས་ཨ་ནི། དབུས་ཀྱི་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ་ཤར་གྱི་རྡུལ་ཕྲན་འདི་ལ་ཐུག་རུ་ཐུག་མ་རེད་ཟེར་ད་དྲི་བ་འདི་བཏང་གི་ཡོད་རེད། ད་གལ་སྲིད་ཐུག་གི་རེད་ལབ་པ་ཡིན་ན་ཟེར་བ། ད་དེ་གལ་སྲིད་ཐུག་གི་རེད་ལབ་པ་ཡིན་ན། ལབ་པ་ཡིན་ན་ཨ་ནི་ཐུག་གི་ཡོད་ན་ད་རྡུལ་ཕྲན་ཚང་མ་ཆེ་ཆུང་གཅིག་པ་ཡིན་ཙང་ཁོས་ཀྱིས་འདི་ལ་ཐུག་དུས་ཙམ་པ་ལ་ནུབ་ཀྱི་རྡུལ་ཕྲན་འདི་འདི་ནང་ལོགས་ལ་འཛུལ་ནས་མ་གཏོགས་དེ་ལ་ཐུག་ས་རག་མ་རེད་བ། འགྲོ་བ་གང་ཡིན་ཟེར་ན་ཁོ་ཚོ་ཆེ་ཆུང་གཅིག་པ་རེད་བ། ཆེ་ཆུང་གཅིག་པ་ཡོད་དུས་ཙམ་པ་ལ་དེའི་དེ་ལ་ཐུག་པའི་སྒང་ལ་དེའི་དེ་ལ་ཐུག་གི་ཡོད་རེད་ལབ་པ་ཡིན་ན། དེའི་འདི་ནང་ལོགས་ལ་ཆ་ཚང་ཅིག་འཛུལ་ནས་མ་གཏོགས་དེ་ལ་ཐུག་ས་རག་གི་མ་རེད་བ་ཟེར་བ་རེད། རག་གི་མ་རེད་བ། ད་དེ་རག་ཤེས་ཡ་ཁོ་རང་ཡོད་མ་རེད་བ། བསམ་བློ་ག་འདྲ་བཏང་ན་ཡང་རག་ཤེས་ཡ་ཡོད་མ་རེད། ཁོ་ཚོ་ཚང་མ་ཆེ་ཆུང་གཅིག་པ་རེད་བ། ད་ཆུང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 ་གཅིག་པ་ཆེ་ཆུང་གཅིག་པ་ཡིན་དུས་ཙམ་པ་ལ། གལ་སྲིད་འདི་གིས་དེ་ལ་ཐུག་པ་ལ་ངེས་པར་འདི་ནང་ལ་འཛུལ་དགོས་རེད་མ་གཏོགས་འདི་ནང་ལ་ཆ་ཚང་འཛུལ་ནས་མ་གཏོགས་ཐུག་ཡ་ཁོ་རང་ཡོད་མ་རེད་ཟེར་ནས། འདི་ལ་ཐུག་ཐུབ་ཡ་ཡོད་མ་རེད། གལ་སྲིད་འདིའི་རྡུལ་ཕྲན་འདི་ཨ་ནི་རྡུལ་ཕྲན་འདིའི་ནང་ལོགས་ལ་ཆ་ཚང་འཛུལ་ཐུབ་ཀྱི་རེད། འཛུལ་ཐུབ་ནས་དེ་ལ་ཐུག་གི་རེད་ལབ་ན། རྡུལ་ཕྲན་འདི་འདི་ནང་འཛུལ་ཐུབ་ཀྱི་ཡོད་ན་རྡུལ་ཕྲན་འདི་ཡང་འདི་ནང་འཛུལ་ཐུབ་ཀྱི་རེད་ལབ་དགོས་ཀྱི་རེད། འོ་ད་དེ་འདྲས་ལབ་པ་ཡིན་ན་ཨ་ནི་འདི་སྒང་གི་རྡུལ་ཕྲན་དེ་བྱང་གི་རྡུལ་ཕྲན་དེ་དཀྱིལ་མ་ལ་ཚུར་འཛུལ་ཐུབ་ཀྱི་རེད། ལྷོ་ཡི་རྡུལ་ཕྲན་དེ་ཚུར་དཀྱིལ་མ་ལ་ཡ་དབུས་ཀྱི་རྡུལ་ཕྲན་དེ་ལ་ཡ་ཚུར་འཛུལ་ཐུབ་ཀྱི་རེད། དེ་ལ་སོང་རྡུལ་ཕྲན་ཚང་མ་གཅིག་ནང་ལ་ཚང་མ་རྡུལ་ཕྲན་ཡོད་ཚད་ཚང་མ་གཅིག་ནང་ལ་མར་འཛུལ་བྱས་གང་ལྟར་ཡར་འདུག་སྦྱར་ནས་ཨ་ནི་གཅིག་གིས་གཅིག་ནང་ལོགས་འཛུལ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྦྱར་ནས་ཨ་ནི་ཡར་ཡར་ཡར་བསགས་བྱས་ཨ་ནི་ང་ཚོ་ད་ལྟ་གཟུགས་པོ་ཆགས་བསྡད་དེ་རྡུལ་ཕྲན་ཕན་ཚུན་གཅིག་གིས་གཅིག་ནང་ལོགས་འཛུལ་གྱི་མེད་ཡིན་ཙང་གཅིག་གིས་གཅིག་སྦྱར་བྱས་འདུག་བྱས་ནས་གཅིག་གི་གོ་ས་ལ་གཞན་གོ་ས་ལ་གཞན་གྱི་གོ་ནུབ་ཀྱི་དབུས་ཀྱི་གོ་ས་ལ་ཡ་ཨ་ནི་ཞུགས་ཐུབ་ཀྱི་མེད། གོ་ས་ལབ་ན་ཁོའི་ས་ཆ་འདི་ག་ལ་ད་ཨིན་ཇིའི་ཚིག་ལ་ཞུས་ན་ཝོ་ལི་ཡུམ་ཟེར་དེ་རེད་བ། བྱས་ཙང་དབུས་ཀྱི་རྡུལ་ཕྲན་འདི་གི་ཝོ་ལི་ཡུམ་ནང་ལོགས་ལ་ཨ་ནི་ནུབ་ཀྱི་རྡུལ་ཕྲན་འདི་ཚུར་འཛུལ་ཐུབ་ཀྱི་མེད་པ། འཛུལ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་གཅིག་གཅིག་སྦྱར་ནས་ཨ་ནི་ཡར་བསགས་ཡོང་གི་ཡོད་རེད། རྡུལ་ཕྲན་ཡར་བསགས་ནས་ཨ་ནི་ང་ཚོ་གཟུགས་པོ་འདི་གྲུབ་ཀྱི་ཡོད་རེད་བ། གལ་སྲིད་འཛུལ་ཐུབ་ཀྱི་ཡོད་ན་འདིའི་འདི་ན་འཛུལ། འདིའི་འདི་ན་འཛུལ། འདིའི་འདི་ན་འཛུལ། འདིའི་འདི་ན་འཛུལ་ནས་ཨ་ནི་རྡུལ་ཕྲན་ཡར་བསགས་ནས་ཨ་ནི་ཡར་ཆེན་པོ་ཆགས་ཡ་ཅིག་ང་ཚོ་གཟུགས་པོ་ཆེན་པོ་ད་ལྟ་མཐོང་བསྡད་ཡ་ཆགས་ཡ་དེ་ཡོང་ཤེས་ཀྱི་མ་རེད་བ་ཟེར། འོ་ད་འདི་ལབ་ཡོད་རེད། ད་དང་པོ་འདྲ་བོ་དེ་འདི་ལབ་ཡོད་རེད། ད་གལ་སྲིད་ཁྱེད་རང་གི་ནུབ་ཀྱི་རྡུལ་ཕྲན་འདི་གིས་དབུས་ཀྱི་རྡུལ་ཕྲན་ལ་ཐུག་པའི་སྒང་ལ་ཨ་ནི་འདི་འདི་ན་འཛུལ་ཐུབ་ཀྱི་མེད་པའི་རྒྱུ་མཚན་གྱིས་འདི་དེ་ལ་ཐུག་གི་མ་རེད་ལབ་པ་ཡིན་ན། ད་ནུབ་ཀྱི་རྡུལ་ཕྲན་འདི་དཀྱིལ་མ་གི་རྡུལ་ཕྲན་ལ་ཡ་ཐུག་པའི་སྒང་ལ་ཨ་ནི་ནུབ་ཀྱི་རྡུལ་ཕྲན་འདི་གིས་ཤར་གྱི་རྡུལ་ཕྲན་འདི་ལ་ཐུག་གི་མ་རེད་འདུག་སེ་བྱས་ནས་ལབ་ཀྱི་ཡིན་ན། ད་འདི་ལབ་ན་ཨ་ནི་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཡ་ནུབ་ཀྱི་རྡུལ་ཕྲན་འདི་གིས་ཐུག་ཐུབ་ཡ་གི་ཆ་ཤས་ཤིག་འདུག་ཨ། ཆ་ཤས་ཅིག་དང་། ནུབ་ཀྱི་རྡུལ་ཕྲན་འདི་གིས་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཐུག་ཐུབ་ཡས་ཀྱི་ཆ་ཤས་ཅིག་དང་། ཐུག་མ་ཐུབ་ཡས་ཀྱི་ཆ་ཤས་བཞག་པ། ད་དཀྱིལ་མ་གི་རྡུལ་ཕྲན་གྱི་ཆ་ཤས་འདི་ལ་ཡང་ནུབ་ཀྱི་རྡུལ་ཕྲན་གྱིས་ཐུག་ཐུབ་ཀྱི་མ་རེད་བ། ནུབ་ཀྱི་རྡུལ་ཕྲན་འདི་གིས་དཀྱིལ་མ་གི་རྡུལ་ཕྲན་གྱི་ཆ་ཤས་འདི་ཙམ་ལ་མ་གཏོགས་འདི་ལ་ཐུག་ཐུབ་མ་རེད་བ། དེའི་ཕྱོགས་འདི་ལ་ཐུག་ཐུབ་ཀྱི་མ་རེད་བ། བྱས་ཙང་ད་གང་ལྟར་དོན་དག་རྡོག་རྡོག་འདི་དཀྱིལ་མ་གི་རྡུལ་ཕྲན་འདི་ལ་ནུབ་ཀྱི་རྡུལ་ཕྲན་འདི་གིས་ཐུག་ཐུབ་པའི་ཆ་ཅིག་དང་། ཨ་ནི་ནུབ་ཀྱི་རྡུལ་ཕྲན་འདི་གིས་ཐུག་མ་ཐུབ་ཡས་ཀྱི་ཆ་ཅིག་བྱེད་རྒྱུ་ཡོད་རེད། དེ་ནང་བཞིན་ཤར་གྱི་རྡུལ་ཕྲན་འདི་གིས་ཨ་ནི་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ། ཨ་ནི་ཤར་གྱི་རྡུལ་ཕྲན་འདི་གིས་དཀྱིལ་མ་གི་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ། དཀྱིལ་མ་གི་རྡུལ་ཕྲན་འདི་ལ་ཤར་གྱི་རྡུལ་ཕྲན་འདི་གིས་ཐུག་ཐུབ་ས་ཀྱི་ཕྱོགས་ཀྱི་ཆ་ཅིག་དང་། ཨ་ནི་ནུབ་ཀྱི་རྡུལ་ཕྲན་ཁ་ས་ཤར་གྱི་རྡུལ་ཕྲན་འདི་གིས་ཐུག་མ་ཐུབ་ས་ཀྱི་ཨ་ནི་ཡང་ཕྱོགས་ཀྱི་ཆ་ཅིག་བྱེད་རྒྱུ་ཡོད་རེད། དེ་ཕྱེད་རྒྱུ་ཆགས་པ་རེད། དེ་བྱས་ན་ཨ་ནི་རྡུལ་ཕྲན་གཅིག་ལ་ཡ་ཨ་ནི་ཕྱོགས་མང་པོ་ཞིག་ཆགས་ཚར་སོང་། ཁྱོད་རང་གི་ཕྱོགས་ཀྱི་ཆ་ཕྱེད་རྒྱུ་ཡོད་མ་རེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་རེད། ད་གིན་ཁོས་ཀྱི་འདི་ལབ་རེད་བ། གཟུགས་ཅན་འདི་ལ་དཔེ་ཆུང་ཤོས་འདི་ཆགས་དུས་ཕྱོགས་ཀྱི་ཆ་དེ་ཕྱེད་རྒྱུ་ཡོད་མ་རེད་ལབ་རེད་བ། ད་ཕྱོགས་ཀྱི་ཆ་ཕྱེད་རྒྱུ་ཡོད་པ་ཆགས་སོང་ང་ཟེར་བ་ད། དེ། རྡུལ་ཕྲན་འདི་ལ་ཡ་དབུས་ཀྱི་རྡུལ་ཕྲན་འདི་ལ་ཡ་ནུབ་ཀྱི་རྡུལ་ཕྲན་གྱིས་ཐུབ་པའི་ཆ་ཕྱོགས་གཅིག་དང་། ནུབ་ཀྱི་རྡུལ་ཕྲན་གྱིས་ཐུབ་མ་ཐུབ་པའི་ཕྱོགས་གཅིག་བཞག་དགོས་རེད། འདི་ཆགས་ན་ཨ་ནི་ཕྱོགས་གཉིས་ཆགས་ཚར་སོང་། ད་ག་ནང་བཞིན། དབུས་ཀྱི་རྡུལ་ཕྲན་འདི་ལ་ཤར་གྱི་རྡུལ་ཕྲན་འདི་གིས་ཐུབ་ཐུབ་ཡས་ཀྱི་ཕྱོགས་གཅིག་དང་། ཤར་གྱི་རྡུལ་ཕྲན་འདི་གིས་ཐུབ་མ་ཐུབ་ཡས་ཀྱི་ཐུབ་མ་ཐུབ་ཡས་ཀྱི་ཨ་ནི་ཆ་གཅིག་བཤད་དགོས་བྱས། ད་ག་ནང་བཞིན་ལྷོ་ཡི་རྡུལ་ཕྲན་འདི་གིས་དབུས་ཀྱི་རྡུལ་ཕྲན་ལ་ཐུག་པའི་སྒང་ལ། ལྷོ་ཡི་རྡུལ་ཕྲན་གྱིས་དབུས་ཀྱི་རྡུལ་ཕྲན་འདི་ལ་ཐུག་ཐུབ་ཡས་ཀྱི་ཆ་ཤས་གཅིག་དང་། ཐུག་མ་ཐུབ་ཡས་ཀྱི་ཆ་ཤས་གཅིག་ཆགས་དགོས་ཀྱི་རེད། ད་དཔེ་འདི་ནང་བཞིན་བྱང་གི་རྡུལ་ཕྲན་འདི་གིས་དབུས་ཀྱི་རྡུལ་ཕྲན་འདི་ལ་ཐུག་པའི་སྒང་ལ། བྱང་གི་རྡུལ་ཕྲན་གྱིས་དབུས་ཀྱི་རྡུལ་ཕྲན་འདི་ལ་ཐུག་ཐུབ་ས་ཀྱི་ཆ་གཅིག་དང་། ཐུག་མ་ཐུབ་ས་ཀྱི་ཆ་ཞིག་རེད། ཆ་ད་དེ་འདྲའི་ཆ་བྱེད་དུས་ཙམ་པ་ལ་ཨ་ནི་རྡུལ་ཕྲན་གཅིག་ལ་དབུས་ཀྱི་རྡུལ་ཕྲན་གཅིག་ལ་ཡ་ཨ་ནི་ཆ་ཤས་མང་པོ་ཞེ་པོ་ཅིག་ཕྱེ་ཡ་འདུག་བ། ད་ཤར་གྱི་རྡུལ་ཕྲན་འདི་གིས་ཐུག་ཐུབ་ཡས་ཀྱི་ཆ་དང་ཐུག་མ་ཐུབ་ཡས་ཆ། ནུབ་ཀྱི་རྡུལ་ཕྲན་གྱིས་ཐུག་ཐུབ་ཡས་ཀྱི་ཆ་དང་ཐུག་མ་ཐུབ་ཡས་ཆ། བྱང་གི་རྡུལ་ཕྲན་གྱིས་ཐུག་ཐུབ་ཡས་ཀྱི་ཆ་གཅིག་དང་ཐུག་མ་ཐུབ་ཡས་ཀྱི་ཆ། ལྷོ་ཡི་རྡུལ་ཕྲན་གྱིས་ཐུག་ཐུབ་ཡས་ཀྱི་ཆ་ཤས་གཅིག་དང་ད་ཐུག་མ་ཐུབ་ཡས་ཀྱི་ཆ། ལྷོ་ཡི་རྡུལ་ཕྲན་འདི་གིས་དབུས་ཀྱི་རྡུལ་ཕྲན་གྱི་ཕྱོགས་འདི་ལ་ཐུག་མ་ཐུབ་ཡས་ཀྱི་ད་ཆ་གཅིག་བཞག་དགོས་ཀྱི་རེད་བ། ད་འདི་བཞག་དུས་ཙམ་དབུས་ཀྱི་རྡུལ་ཕྲན་ཁོ་རང་ལ་ཡ་ཨ་ནི་ཕྱོགས་ཀྱི་ཆ་མང་པོ་ཞེ་པོ་ཅིག་ཆགས་ཚར་སོང་བ། ད་ཁྱོད་རང་གིས་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་མ་རེད་ཟེར་གྱི་འདུག་ད་ཕྱོགས་ཀྱི་ཆ་ཕྱེ་རྒྱུ་འདུག་བ་ཟེར་ནས། བྱས་ཙང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར་གྱི་ཡོད་མ་རེད་ད། ར་ཆུང་ཆུང་ག་ཚོད་ཡིན་ན་ཡང་ཁོ་རང་ཁོ་རང་ལ་ཡང་ཨ་ནི་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་རེད། ཆ་ཕྱེ་རྒྱུ་མེད་པ་ཅིག་ཡོད་མ་རེད་ཟེར་ནས། ད་དེའི་བར་དུ་ལ་ཡང་ཨ་ནི་ག་ཟེར་བ་རེད། རྡུལ་ཕྲན་ལ་ཡང་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་རེད་ཟེར་ནས་ད་གྲུབ་པ་རེད་ད། དེའི་བར་དུ། ད་གཉིས་པ་དེ་ག་རེ་ལབ་ན་ཤེས་པ་ཟེར་ཡ་དེ་སྐྱེ་མཆེད་ཀྱི་ཆ་ཕྱེ་རྒྱུ་ཡོད་མ་རེད། ཤེས་པ་ཟེར་ཡ་དེ་གཟུགས་ཅན་མ་རེད་བ་ཟེར། ད་འདི་འགྲེལ་བཤད་རྒྱག་ཡོད། ད་ཡང་འདིའི་རིགས་པ་དེ་འདྲ་བོ་འདྲ་བོ་ཞིག་རེད། གཅིག་པ་འདྲ་བོ་ཞིག་བཏང་ཡོང་གི་རེད། རིགས་པ་ག་འདྲས་ལབ་ན་དཔེར་ན་ཆ་བཞག་ན་ཤེས་པ་དེ་ལ་སྐད་ཅིག་སྔ་ཕྱི་གི་ཆ་ཕྱེ་དགོས་རེད་བ། ཤེས་པ་སྐད་ཅིག་སྐད་ཅིག་ལ་འགྱུར་ནས་ཨ་ནི་འགྲོ་གི་ཡོད་རེད། ད་ཤེས་པ་སྐད་ཅིག་སྐད་ཅིག་ལ་འགྱུར་ནས་འགྲོ་གི་ཡོད་པ་ཡིན་ཙང་། ད་ཤེས་པ་དེ་ལ་སྐད་ཅིག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་སེ་ཕྱིན་ཡོད་པ་ཡིན་ན། འདུག་སེ་ཕྱིན་འགྲོ་གི་ཡོད་པ་ཡིན་ན། ད་དཔེར་ན་ཆ་བཞག་ཡིན་ན་སྐད་ཅིག་གཉིས་པ་འདྲ་བོ་ཆ་བཞག་ཡིན་ན། སྐད་ཅིག་དང་པོ་དེ་གིས་ཐུག་གི་ཡོད་རེད། སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་ཐུག་གཉིས་པ་དེ་གིས་གསུམ་པ་ལ་ཐུག་གསུམ་པ་དེ་གིས་བཞི་པ་ལ་ཐུག་བཞི་པ་དེ་ལྔ་པ་ལ་ཐུག་འདུག་སེ་ཕྱིན་འགྲོ་གི་ཡོད་རེད་བ། ད་སྐད་ཅིག་སྐད་ཅིག་ལ་འདུག་སེ་བྱས་ནས་རྒྱུན་བྱས་ནས་ཤེས་པ་རྒྱུན་མ་ཆད་པ་བྱས་འགྲོ་དགོས་དུས་ཙམ་པ་ལ། སྐད་ཅིག་དང་པོ་དེ་གིས་གཉིས་པ་ལ་ཐུག་དུས་ཙམ་པ་ལ་སྐད་ཅིག་དང་པོ་དེ་གིས་གསུམ་པ་ལ་ཐུག་རུ་ཐུག་མ་རེད་ཟེར་ནས་ད་དྲི་བ་བཏང་གི་ཡོད་ད། གལ་སྲིད་ཨ་ནི་ཐུག་གི་རེད་ལབ་པ་ཡིན་ན་ཨ་ནི་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ལ་ཕར་འཛུལ་ནས་མ་གཏོགས་གསུམ་པ་ལ་ཐུག་ས་རག་མ་རེད། བྱས་ཙང་སྐད་ཅིག་དང་པོ་དེ་གཉིས་པ་ལ་མར་འགྱུར་འགྲོ་གི་རེད། དེ་འགྱུར་འགྲོ་བ་ཡིན་ན་ཨ་ནི་ག་ཟེར་བ་རེད་ད། གལ་སྲིད་ཨ་ནི་སྐད་ཅིག་དང་པོ་དེ་སྐད་ཅིག་གསུམ་པ་ལ་ཐུག་གི་ཡོད་ན་ཨ་ནི་སྐད་ཅིག་དང་པོ་དེ་སྐད་ཅིག་གཉིས་པ་ནང་ལ་མ་འགྱུར་བ་ལ་གསུམ་པ་ལ་ཐུག་ཐུབ་ཡ་ཁོ་རང་ཡོད་མ་རེད་བ། གསུམ་པ་ལ་ཐུག་ཐུབ་ཡ་ཁོ་རང་ཡོད་མ་རེད་བ། ད་དེ་འདྲའི་ལབ་ཀྱི་ཡིན་ན་སྐད་ཅིག་དང་པོ་དེ་གཉིས་པ་ལ་འགྱུར་འདུག་འདུག་འགྱུར་སོང་ན་ཨ་ནི་ཤེས་པ་སྐད་ཅིག་མང་པོ་དེ་འདྲའི་ཆགས་ཐུབ་ཡ་ཁོ་རང་ཡོད་མ་རེད། ཤེས་པ་སྐད་ཅིག་གཅིག་རང་གཅིག་གནས་བསྡད་ཡ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡོང་ཤེས་ཀྱི་མ་རེད་བ། གལ་སྲིད་ཨ་ནི་ཤེས་པ་དེ་སྐད་ཅིག་གཉིས་པ་ལ་ཐུག་པའི་སྒང་ལ་སྐད་ཅིག་གསུམ་པ་ལ་ཐུག་གི་མ་རེད་ལབ་པ་ཡིན་ན། ཨ་ནི་སྐད་ཅིག་གཉིས་པ་ད་ག་རང་ལ་ཡ། ག་ཟེར་བ་རེད། སྐད་ཅིག་དང་པོ་འདི་གིས་ཐུག་ཐུབ་ཡས་ཀྱི་ཆ་ཤས་ཅིག་དང་། སྐད་ཅིག་དང་པོ་འདི་གིས་ཐུག་མ་ཐུབ་ཡས་ཀྱི་ཆ་ཤས་ཅིག་ཕྱེ་འོང་གི་འདུག་བ། ཕྱེ་འོང་དུས་ཙམ་པ་ལ་ད་ཤེས་པ་ལ་ད་སྐད་ཅིག་གི་ཆ་མང་པོ་ཞེ་པོ་ཅིག་ཕྱེ་ནས་འགྲོ་རྒྱུ་འདུག་བ་ཟེར། ད་འདུག་སེ་བྱས་ནས་རིགས་པ་དེ་བཏང་ཡོང་གི་རེད། གལ་སྲིད་འདི་ཤེས་པ་སྐད་ཅིག་དང་པོ་འདི་སྐད་ཅིག་གཉིས་པ་ལ་ཐུག་པའི་སྒང་ལ་གསུམ་པ་ལ་ཐུག་གི་རེད་ལབ་ན། ཨ་ནི་བཞི་པ་ལ་ཐུག་གི་རེད་ལབ་དགོས་ཀྱི་རེད། ལྔ་པ་ལ་ཐུག་གི་རེད་ལབ་དགོས་ཀྱི་རེད། དྲུག་པ་ལ་ཐུག་གི་རེད་ལབ་དགོས་ཀྱི་རེད། བདུན་པ་ལ་ཐུག་གི་རེད་ལབ་དགོས་རེད། ད་དེ་འདྲ་ལབ་ན་ཨ་ནི་ཤེས་པ་ཚང་མ་སྐད་ཅིག་གཅིག་ནང་ལ་ཚུར་འདུས་བསྡད་མཁན་བཟོ་འདྲ་ཆགས་འགྲོ། དེ་འདྲ་ཡོང་སྲིད་ཀྱི་མ་རེད་བ། བྱས་ཙང་ད་འདི་མེད་པ་ཡིན་ཙང་ཨ་ནི་སྐད་ཅིག་དང་པོ་གཉིས་པ་གསུམ་པ་བྱས་ནས་ཆ་ཡི་ཕྱེ་རྒྱུ་ཡོད་རེད་ལ། སྐད་ཅིག་ཁོ་རང་ལ་ཡ་ཨ་ནི་དང་པོའི་གི་ཐུག་པའི་ཆ་གཅིག་དང་། དང་པོ་འདི་གིས་མ་ཐུག་པའི་ཆ། གསུམ་པ་གིས་ཐུག་པའི་ཆ་གཅིག་དང་། གསུམ་པ་འདི་གིས་མ་ཐུག་པའི། སྐད་ཅིག་གསུམ་པ་འདི་གིས་གཉིས་པ་འདི་གི་ཕྱོགས་འདི་ལ་ཐུག་གི་རེད་མ་གཏོགས། སྐད་ཅིག་གཉིས་པ་གིས་ག་ལབ་རེད། གསུམ་པ་ལ་ཡ་ཐུག་གི་རེད་མ་གཏོགས་སྐད་ཅིག་དང་པོ་ལ་ཡ་ཐུག་གི་མ་རེད། སྐད་ཅིག་དང་པོ་དེ་མ་གིར་སླེབས་སྲིད་ཡ་ག་རེ་ཡོད་མ་རེད་བ། བྱས་ཙང་ད་མེད་པ་ཡིན་ཙང་གཉིས་པ་འདི་ལ་གསུམ་པའི་གི་ཐུག་པའི་ཆ་གཅིག་དང་གསུམ་པའི་གི་མ་ཐུག་པའི་ཆ་གཅིག་ཕྱེ་དགོས་རེད། སྐད་ཅིག་གི་ཆ་གཅིག་ཕྱེ་དགོས་རེད་ད། ཁོ་ལ་སྐད་ཅིག་གི་ཆ་ཕྱེ་བ། བྱས་ཙང་ཤེས་པ་ཁོ་རང་ལ་སྐད་ཅིག་དང་པོ་གཉིས་པ་གསུམ་པ་གི་སྐད་ཅིག་གི་ཆ་ཞིག་ཕྱེ་རྒྱུ་ཡོད་པ་མ་ཟད། སྐད་ཅིག་ཁོ་རང་ལ་ཡང་དང་པོའི་གི་ཐུག་པའི་ཆ་ཅིག་དང་ཨ་ནི་དང་པོའི་གི་མ་ཐུག་པའི་ཆ། གསུམ་པའི་གི་ཐུག་པའི་ཆ་ཅིག་དང་གསུམ་པའི་གི་མ་ཐུག་པའི་ཆ་ཅིག་འོ་ད་འདུག་བྱས་ནས་དབྱེ་བ་ཕྱེ་བ། ད་དུས་ཙམ་པ་ལ་ད་གཉིས་པ་གསུམ་པ་བཞི་པ་ཚང་མ་ལ་རིགས་པ་བཏང་ཡོང་བ་རེད། ད་འདི་བཏང་ཡོང་དུས་ཙམ་པ་ལ་ཨ་ནི་ཤེས་པ་ལ་ཡང་སྐད་ཅིག་གི་ཆ་ཕྱེ་རྒྱུ་འདུག་བྱས་ནས་ད་འདི་གསུངས་ཡོང་བ་རེད། ད་གསུམ་པ་འདི་ག་རེ་ལྷག་བསྡད་ཡོད་རེད་ལབ་ན། ད་གིན་ང་ཚོ་གོང་ལ་ཞུས་པ་འདི། འོ་ད་རྡུལ་ཕྲན་ཟེར་ཡ་དེ་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་པ་དེ་གྲུབ་སོང་ཨ། དེ་ནང་བཞིན་ཤེས་པ་ཟེར་ཡ་དེ་ལ་སྐད་ཅིག་གི་ཆ་ཕྱེ་རྒྱུ་ཡོད་པ་དེ་གྲུབ་པ་བྱས། ད་ང་ཚོ་ལྷག་བསྡད་པ་དེ་ནམ་མཁའ་ལ་ཆ་ཕྱེ་རྒྱུ་ཡོད་མ་རེད། ད་ད་གིན་གོང་ལ་བཤད་བསྡད་ཡ་དེ། འདུས་བྱས་ཀྱི་ནང་ལ་གཟུགས་ཅན་ལ་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་མ་རེད་ཟེར། ད་དེ་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་པ། རྡུལ་ཕྲན་ཆུང་ཤོས་དེ་ལ་ཕྱོགས་ཀྱི་ཆ་ཕྱེ་རྒྱུ་ཡོད་པ་དེ་གྲུབ་ཚར། ད་ཤེས་པ་ལ་སྐད་ཅིག་གི་ཆ་ཕྱེ་རྒྱུ་ཡོད་པ་དེ་གྲུབ་ཚར། ད་ང་ཚོ་ལྷག་བསྡད་པ་དེ་འདུས་མ་བྱས། འདུས་མ་བྱས་དེ་ལ་ཁྱབ་པའི་ཆ་ཕྱེ་རྒྱུ་མི་འདུག་ག་རེ་ལབ་ན་འདུས་མ་བྱས་ཀྱི་ནམ་མཁའ་དེ་བཞག་དགོས་འདུག་ད་དེ་གྲུབ་པ་ཡིན་ན་ད་ཆོས་ཐམས་ཅད་ཨ་ནི་ག་རེ། ཆ་ཕྱེ་རྒྱུ་ཡོད་པ། རང་གི་ཆ་ཤས་ལ་བརྟེན་ནས་གྲུབ་ཀྱི་ཡོད་པ་རྟེན་འབྲེལ་ཟེར་ཡ་དེ་ཆགས་ཀྱི་ཡོད་པ་དེ་ད་གྲུབ་ཐུབ་ཀྱི་ཡོད་རེད་བ། ད་དེ་ཡིན་ཙང་ད་ང་ཚོ་ནམ་མཁའ་ལ་ཡང་ཨ་ནི་ཁྱབ་པའི་ཆ་ཕྱེ་རྒྱུ་ཡོད་པ་དེ་ག་འདྲ་རེད་པས་ལབ་ན། ད་དེ་ཅིག་འགྲེལ་བཤད་འདྲ་བོ་ཞུ་བ་ཡིན་ན། ད་ནམ་མཁའ་ལ་ཆ་ག་འདྲ་ཕྱེ་དགོས་རེད་པས་ལབ་ན། ཆ་ཕྱེ་ཡ་ཡོད་རེད་ཟེར། ད་ཆ་ཕྱེ་སྟངས་འདྲ་བོ་ཅིག་ག་འདྲ་ཞུ་བ་ལ། དཔེར་ན་ཆ་བཞག་པ་ཡིན་ན་འདི་བུམ་པ་ཅིག་རེད་བ། ད་ཆུ་བླུགས་ས་གི་བུམ་པ་ཅིག་རེད་བ། བྱས་ཙང་ད་འདི་བུམ་པ་འདི་ཕྱོགས་འདྲ་བོ་ཅིག་བཞག་གི་ཡིན་ན་ཤར་ཕྱོགས་ལ་ཡོད་པ་བྱས། དེ་ཤར་ཕྱོགས་ཀྱི་བུམ་པ་ཡིན་པ་ཆ་བཞག་ད་དེ་ཤར་ཕྱོགས་ཀྱི་བུམ་པ་བྲིས་ཡོད། ད་ཤར་ཕྱོགས་ཀྱི་བུམ་པ། ད་བུམ་པ་གཅིག་ཨ་ནི་ནུབ་ཕྱོགས་ལ་ཡོད་པ་ཡིན་ན་ནུབ་ཕྱོགས་ཀྱི་བུམ་པ་ཆགས་སོང་། ད་བུམ་པ་གཉིས་ལོགས་ཀ་ལོགས་ཀ་ཆགས་སོང་། བྱས་ཙང་ད་བུམ་པ་འདིའི་ནང་ལོགས་ལ་སྟོང་པ་རེད་བ། ད་ལྟ་བུམ་པ་འདི་སྟོང་པ་རེད་བ། འདིའི་ནང་ལོགས་ལ་ནམ་མཁའ་ཡོད་ཟེར་དགོས་རེད་བ། སྟོང་པ་རེད་བ། ནམ་མཁའ་ཡོད་ཟེར་དགོས་རེད་བ། བྱས་ཙང་ད་ནམ་མཁའ་ལ་ཆ་ཕྱེ་ཡ་ཡོད་རེད། ནམ་མཁའ་ལ་ཆ་ག་འདྲ་ཕྱེ་ཡ་ཡོད་ལབ་ན། བུམ་པ་འདིའི་ནང་ལོགས་ལ་ཨ་ནི་ཁྱབ་པའི་ནམ་མཁའ་འདི་བུམ་པ་འདིའི་ནང་ལོགས་ལ་ཡོད་རེད་ཡོད་མ་རེད། བུམ་པ་འདིའི་ནང་ལ་ཡོད་པའི་ཁྱབ་པའི་ནམ་མཁའ། དེའི་ནང་ལོགས་ལ་ཁྱབ་བསྡད་རྒྱུ་གི་ནམ་མཁའ་ཅིག་ཡོད་རེད་བ། བུམ་པ་འདིའི་ནང་ལོགས་ལ་ཡོད་བསྡད་པའི་ནམ་མཁའ་ཅིག་ཡོད་རེད། ཁྱབ་བསྡད་པའི་ནམ་མཁའ་འདི་བུམ་པ་འདིའི་ནང་ལོགས་ལ་ཡོད་རེད་ཡོད་མ་རེད་ཟེར་ད་དྲི་བ་འདི་བཏང་གི་ཡོད་ད། གལ་སྲིད་འདིའི་ནང་ལ་ཡོད་པའི་ནམ་མཁའ་འདི་དེའི་ནང་ལ་ཡོད་རེད་ལབ་པ་ཡིན་ན། ཨ་ནི། དཔེར་ན་འདིའི་ནང་ལོགས་ལ་འདུག་སེ་ཀ་ལ་ནས་ཆུ་ཞིག་གློད་པ་ཡིན་ན། འདིའི་ནང་ལ་ཆུ་གང་འོང་དུས་འདིའི་ནང་ནམ་མཁའ་དེ་གང་འགྲོ་བ་ནང་བཞིན། དེའི་ཆུ་གང་ནས་ལུད་འོང་དུས་འདིའི་ནང་ལོགས་ཡང་ཆུ་གང་ནས་ལུད་དགོས་པ་རེད། གང་ཡིན་ན་འདི་ལ་ཁྱབ་པའི་ནམ་མཁའ་འདི་དེ་ལ་ཁྱབ་བསྡད་ཡོད་རེད། ཁོ་གཉིས་གཅིག་པ་རེད་བ། འདི་ལ་ཁྱབ་པའི་ནམ་མཁའ་འདི་དེའི་ནང་ཁྱབ་བསྡད་ཡོད་ན་ནམ་མཁའ་གཉིས་དེ་གཅིག་ཆགས་རེད་བ། གཅིག་ཆགས་པ་ཡིན་ཙང་ད་དེའི་ནང་ལོགས་ལ་ཆུ་བླུགས་དུས་ཙམ་པ་ལ་ཨ་ནི་ཆུ་ཡིས་ཡར་གང་འོང་དུས་ཙམ་པ་ལ་དེའི་ནང་ལོགས་ལ་ཡང་ཆུ་ཡིས་གང་དགོས་རེད། དེའི་ནང་ལ་ནམ་མཁའ་དེ་མེད་པ་ཆགས་ནས་ཆུ་ཡིས་གང་འོང་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ཆུ་དེ་ཡང་གང་དགོས་རེད་བ་ཟེར། ད་འདུག་སེ་བྱས་ནས་རིགས་པ་བཏང་ཡོང་གི་རེད་ད། བྱས་ཙང་ད་དེའི་ནང་ལོགས་ལ་ཆུ་བླུགས་དུས་ཙམ་པ་ལ་ཨ་ནི་ཆུ་ཡིས་ལུད་འོང་དུས་ཙམ་པ་ལ་དེའི་ནང་ལོགས་ལ་ཆུ་ལུད་ཀྱི་ཡོད་མ་རེད་བ། དེའི་ནང་ལ་ནམ་མཁའ་ད་ལྟ་རང་ཆགས་བསྡད་ཤག་བྱས་ཙང་ནམ་མཁའ་འདི་ལ་བུམ་པ་འདིའི་ནང་ལོགས་ལ་ཁྱབ་པའི་ཆ་གཅིག་དང་བུམ་པ་འདིའི་ནང་ལ་མ་ཁྱབ་པའི་ཆ་གཅིག་བཞག་དགོས་རེད། བྱས་ཙང་བུམ་པ་འདིའི་ནང་ལོགས་ལ་ཁྱབ་བསྡད་རྒྱུ་གི་ནམ་མཁའ་དེ་བུམ་པ་འདིའི་ནང་ལ་ཁྱབ་ཡོད་མ་རེད། ནམ་མཁའ་ལ་བུམ་པ་འདིའི་ནང་ལོགས་ཁྱབ་པའི་ཆ་གཅིག་དང་བུམ་པ་འདིའི་ནང་ལ་མ་ཁྱབ་པའི་ཆ། བུམ་པ་འདིའི་ནང་ལ་ཡང་ཁྱབ་བསྡད་པའི་ཆ་གཅིག་དང་བུམ་པ་འདིའི་ནང་ལ་མ་ཁྱབ་པའི་ཆ་གཅིག་གཉིས་བཞག་དགོས་ཀྱི་རེད་བ། བྱས་ཙང་ད་ནམ་མཁའ་འདི་ལ་ཆ་ཕྱེ་ཡ་འདུག་བ། དཔེར་ན་ཤར་ཕྱོགས་ཀྱི་བུམ་པ་འདིའི་ནང་ལ་ཡོད་པའི་ནམ་མཁའི་ཁྱབ་པའི་ཆ་གཅིག་དང་། ནུབ་ཕྱོགས་ཀྱི་བུམ་པ་འདིའི་ནང་ལོགས་ལ་ནམ་མཁའི་མ་ཁྱབ་པའི་ཆ་གཅིག་བྱས། ཡང་ནུབ་ཕྱོགས་ཀྱི་བུམ་པ་འདིའི་ནང་ལ་ནམ་མཁའ་གི་ཁྱབ་པའི་ཆ་གཅིག་དང་། ཤར་ཕྱོགས་ཀྱི་བུམ་པ་འདིའི་ནང་ལོགས་ལ་ནམ་མཁའ་གི་མ་ཁྱབ་པའི་ཆ་གཅིག་ཆ་གཉིས་ལོགས་ཀ་ཆགས་སོང་བ། ད་བུམ་པ་སྟོང་ཕྲག་གཅིག་ཡོད་ན་ཨ་ནི་ནམ་མཁའི་ཁྱབ་པའི་ཆ་སྟོང་ཕྲག་གཅིག་ཆགས་འགྲོ་ར། བྱས་ཙང་ནམ་མཁའ་ལ་ཆ་ཕྱེ་རྒྱུ་མི་འདུག་ཟེར། ནམ་མཁའ་ལ་ཆ་སྟོང་ཕྲག་མང་པོ་ཅིག་ཕྱེ་རྒྱུ་འདུག་བ། བྱས་ཙང་ནམ་མཁའ་ལ་ཁྱབ་པའི་ཆ་སྟོང་ཕྲག་མང་པོ་ཅིག་ཕྱེ་རྒྱུ་ཡོད་རེད་ཟེར་ནས་ད་འདི་གསུངས་པ་དེ། བྱས་ཙང་འདུས་མ་བྱས་ཀྱི་ཆོས་ལ་ཁྱབ་པའི་ཆ་དེ་ཁྱབ་ཀྱི་རེད། ད་ནམ་མཁའ་ལ་ཁྱབ་པའི་ཆ་ཡོད་རེད་ཅེས་ནས་གསུངས་ཡོད་རེད། ད་ཅིག་གོ་བརྡ་རེ་འཕྲོད་པའི་རེ་བ་ཡོད། ད་འདི་གའི་ཚང་མ་གྲུབ་མཐའ་སྨྲ་བ་ཚོ་གིས་རྩོད་པ་རྩོད་ཀྱི་ཡོད་རེད་བ། ཁོ་ཚོའི་ཕར་ཚུར་རྩོད་པ་རྩོད་དུས་ཙམ་པ་ལ་ད་རིགས་པ་འདི་འདྲ་བཏང་ཡོང་གི་ཡོད་རེད། ད་རིགས་པ་འདི་གའི་དེ་གོ་བརྡ་འཕྲོད་ཡོད་པའི་རེ་བ་རང་བྱེད་ཀྱི་ཡོད་ད། བྱས་ཙང་ད་འདི་ཏོག་ཙམ་གཅིག་བྱས་ན་བློ་ཡུལ་ལ་ཆུད་ཁག་པོ་ཡོད་ཀྱི་རེད་ད། ཨ་ནི། ད་དོན་དག་རྡོག་རྡོག་ཡང་བསྐྱར་དུ་ཞུས་པ་ཡིན་ན། ཤར་ཕྱོགས་ཀྱི་བུམ་པ་དེའི་ནང་ལོགས་ལ་ནམ་མཁའ་ཅིག་ཡོད་རེད། སྟོང་སང་ཅིག་ཡོད་རེད། འདི་ནམ་མཁའ་རེད་བ། འདི་ནམ་མཁའ་འདི་ཨ་ནི་བུམ་པ་ནུབ་ཕྱོགས་ཀྱི་བུམ་པ་ནང་ལོགས་ལ་ཁྱབ་ཡོད་རེད། ཁྱབ་ཡོད་ན་ནུབ་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་འདི་དང་ཨ་ནི་ཤར་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་གཉིས་དེ་གཅིག་ཆགས་འགྲོ་གི་རེད་བ། གཅིག་ཆགས་པ་ཡིན་ན་ཨ་ནི་ཤར་ཕྱོགས་ཀྱི་བུམ་པ་དེ་ནང་ལ་ཆུ་བླུགས་དུས་ཡར་གང་འགྲོ་དུས་ནུབ་ཕྱོགས་ཀྱི་བུམ་པ་དེ་ནང་ལོགས་ལ་ཆུ་བླུགས་དུས་གང་དགོས་ཀྱི་རེད་བ། དེ་གང་གི་མེད་པ་དེ་ག་རེ་ཟེར་ན། ནུབ་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་དང་ཤར་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་གཉིས་དེ་ལོགས་ཀ་ཡིན་པ་ཞིག་བསྟན་དགོས་པ་ད། བྱས་ བྱས་ཙང་ལོགས་ཀ་ཡིན་དུས་ཙམ་པ་ལ་ནམ་མཁའ་དེ་ལ་ཤར་ཕྱོགས་ཀྱི་བུམ་པ་ནང་ལ་ཁྱབ་པའི་ནམ་མཁའ་ཅིག་དང་ནུབ་ཕྱོགས་ཀྱི་བུམ་པ་ནང་ལ་མ་ཁྱབ་པའི་ནམ་མཁའ་ཅིག་ནམ་མཁའ་དེ་ལ་ཡང་ནུབ་ཕྱོགས་ཀྱི་བུམ་པ་ལ་ཁྱབ་པ་ཅིག་དང་ཤར་ཕྱོགས་ཀྱི་བུམ་པ་དེ་ལ་མ་ཁྱབ་པའི་ཆ་ཅིག་ཤེས་དགོས་རེད། བྱས་ཙང་ནམ་མཁའ་ཁོ་རང་ལ་ཆ་མང་པོ་ཞིག་བྱས་འདུག་ཨ། འོ་ད་འདི་འགྲེལ་བཤད་འདྲ་བོ་འདི་ཡོང་སྟངས་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཁྱབ་པའི་ཆ་ཕྱེ་སྟངས་འདྲ་བོ་འདི་འདི་འདྲ་འདྲ་བོ་ཅིག་རེད། བྱས་ཙང་ཤར་ཕྱོགས་ཀྱི་བུམ་པའི་གི་ནང་ལ་ཁྱབ་བསྡད་པའི་ནམ་མཁའ་འདི་ནུབ་ཕྱོགས་ཀྱི་བུམ་པ་ནང་ལ་ཁྱབ་ཡོད་རེད་ཁྱབ་ཡོད་མ་རེད། དེ་ཁྱབ་ཡོད་ན་ཁོ་གཉིས་གཅིག་ཆགས་འགྲོ། གཅིག་ཆགས་པ་ཡིན་ན་དེའི་ནང་ལ་ཆུ་བླུགས་པའི་སྒང་ལ་དེ་ཡས་ཁེངས་དགོས་རེད། དེ་མ་ཁེངས་པའི་འདི་ཁེངས་གི་མ་འདི་དངོས་ཡོད་གནས་ཚུལ་ཁེངས་གི་མ་རེད། འདི་ཁེངས་གི་མེད་པ་ཡིན་ཙང་ད་འདི་ག་རེ་བསྟན་དགོས་རེད་ལབ་ན། ཨ་ནི་ནུབ་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་འདི་ཨ་ནི་ཤར་ཕྱོགས་ཀྱི་བུམ་པ་ནང་ལ་ཡོད་པའི་ནམ་མཁའ་འདི་ལས་ལོགས་ཀ་ཕྱིན་པ་ཅིག་བསྟན་གྱི་ཡོད་རེད་བ། དེ་ལོགས་ཀ་བསྟན་སོང་ན་ནམ་མཁའ་འདི་ནམ་མཁའ་ཟེར་སྤྱིར་བཏང་རེད་བ། དེ་ཨ་ནི་ནུབ་ཕྱོགས་ཀྱི་བུམ་པ་ནང་ལ་ཁྱབ་པའི་ཆ་ལོགས་ཀ་ཅིག་ཡོད་པ་དང་ཤར་ཕྱོགས་ཀྱི་བུམ་པ་ནང་ལ་ཁྱབ་པའི་ཆ་ལོགས་ཀ་ཅིག་ཡོད་དགོས་ར། ཡོད་ལོགས་ཀ་ལོགས་ཀ་ཡོད་ན་ཨ་ནི་ནམ་མཁའ་འདི་ལ་ཁྱབ་པའི་ཆ་ལོགས་ཀ་ལོགས་ཀ་མི་འདྲ་བ་མང་པོ་ཅིག་ཆགས་ཚར་སོང་ཨང་ཟེར་བ། ད་གལ་སྲིད་བུམ་པ་1000་ཡོད་པ་ཡིན་ན་ཨ་ནི་ནམ་མཁའ་འདི་ཁྱབ་པའི་ཆ་1000་ཆགས་རོགས། བྱས་ཙང་ཁྱབ་པའི་ཆ་མང་པོ་བརྩི་ཡ་དང་ཆ་ཕྱེ་ཡ་འདུག་བ། ནམ་མཁའ་ལ་ཆ་ཕྱེ་ཡ་ཡོད་རེད་ཟེར་ནས་ད་འདུག་བྱས་ནས་ད་རིགས་པས་ཀྱིས་གྲུབ་ཡོང་བ་རེད། ད་དེ་འདྲའི་ད་རིགས་པས་ཀྱིས་གྲུབ་ཡོང་དུས་ཙམ་པ་ལ་ག་རེ་ཟེར་བ་རེད་ཟེར་ན། ད་དབུ་མ་རང་རྒྱུད་པས་ག་རེ་ཟེར་བ་རེད། ཆོས་ཐམས་ཅད། འོ་ཡ། ཆོས་ཐམས་ཅད་ད་ཤེས་བྱ་ཡིན་ཚད་ཐམས་ཅད་ལ་ཨ་ནི་ཆ་ཕྱེ་རྒྱུ་ཡོད་རེད། ད་ཤེས་བྱ་ཡིན་ཚད་ཐམས་ཅད་ལ་ཆ་ཕྱེ་རྒྱུ་ཡོད་པ་ཡིན་ཙང་ད་ཁོས་ག་རེ་ཞུ་དགོས་རེད། དབུ་མ་རང་རྒྱུད་པའི་གི་སྐད་ཆ་འདི་ད་ག་རེ་སླེབས་དགོས་རེད་ཞུ་བ་ཡིན་ན་འདིར་ད། ཤེས་བྱ་ཡིན་ཚད་ཐམས་ཅད་ལ་ཆ་ཕྱེ་རྒྱུ་ཡོད་པ་ཡིན་ཙང་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར། ད་ཁྱེད་རང་ཚོ་གི་ཤེས་བྱ་རྒྱུ་བརྟེན་ནས་བྱུང་བའི་རྟེན་འབྲེལ་འདི་ད་ཡག་པོ་རེད། དཔེ་ཡག་པོ་འདུག་དེ་དཔེ་འགྲེལ་བཤད་ཡག་པོ་འདུག་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲེལ་བཤད་རྒྱག་གི་འདུག་སྙིང་རྗེ་མོ་ཞེ་པོ་འདུག་ཡག་པོ་འདུག་ཡིན་ན་ཡང་འདི་ཁྱབ་དེ་ཏོག་ཙམ་ཁྱབ་ཆུང་དྲགས་ཤག་ཁྱབ་ཆུང་དྲགས་ཤག་དེ་ལས་ཀྱང་ཁྱབ་ཆེ་བ་ཞིག་འདུག་ག་རེ་ལབ་ན་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཡ་དེ་ད་འགྲེལ་བཤད་དེ་རྒྱག་ཡོང་གི་རེད། ད་དེ་ནས་དབུ་མ་ཐལ་འགྱུར་བ་གིས། ད་དབུ་མ་རང་རྒྱུད་པའི་གིས་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་གསུངས་པ། ད་དབུ་མ་ཐལ་འགྱུར་བའི་གིས་ག་རེ་གསུང་གི་ཡོད་རེད་ཞེ་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་སེམས་ཙམ་པའི་གིས་བརྟེན་ནས་བྱུང་བའི་རྟེན་འབྲེལ་འདི་དག་ཨ་ཅང་ཅང་ཡག་པོ་འདུག་ད་དུང་འདིའི་སྒང་ལ་དབུ་མ་རང་རྒྱུད་པ་ཁྱེད་རང་གིས་ཨ་ནི་མ་གསུངས་བཞག་རྒྱུ་གི་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཡ་དེ་ཧ་ལས་ཀྱི་ཡག་པོ་དེ་ལས་ཡག་རུ་བཏང་པ་བཟོ་འདྲ་བྱས། ད་དུང་དེས་འགྲིག་གི་མི་འདུག་ད་ག་རེ་ཟེར་ན་ཁོ་རང་གིས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཅིག་གསུངས་ཡོད་པ། ད་དེ་ལས་ཨ་ནི་རྦད་དེ་འགྲེལ་བཤད་གཏིང་ཟབ་པ་ཅིག་རྟེན་འབྲེལ་ཞིག་འདུག་འདི་ག་རེ་ལབ་ན་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཅེས་གསུངས་པ་དང་། བྱས་ཙང་ད། ད་དབུ་མ་ཐལ་འགྱུར་བ་གིས་ག་རེ་གསུང་གི་རེད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཅེས་གསུངས་པ། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་དེ་དབུ་མ་པ་གིས་གསུངས་བཞག་རྒྱུ་དེ་ཧ་ལས་ཀྱི་ད་ག་རེ་ཟེར་བ་རེད་ད། གཏིང་ཟབ་པོ་དང་རྒྱ་ཆེན་པོ་རེད། ད་དབུ་མ་པའི་གི་སྟོང་པ་ཉིད་ཟེར་དེ་འགྲེལ་བཤད་དེ་ད་དེ་ནས་གསུངས་པ། རྟེན་འབྲེལ་གྱི་རྒྱུ་མཚན་ལ་བརྟེན་ནས། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཨ་ནི་ག་རེ་ཟེར་ན་ཨ་ནི་སྟོང་པ་རེད་ཟེར། འགྲེལ་བཤད་འདི་ད་དེ་ནས་འཕྲོས་སྐྱོན་དགོས་ར། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་དེ་དོན་དག་དེ་ཕར་མར་སྦྱར་ན་སྟོང་པ་ཉིད་ལ་ཕར་སྦྱར་དགོས་རེད། བྱས་ཙང་ད་དབུ་མ་ཐལ་འགྱུར་བས་ག་རེ་ཟེར་གྱི་རེད་ལབ་ན། བརྟེན་ནས་གྲུབ་པ་ཆ་ཤས་ལ་བརྟེན་ནས་གྲུབ་པ་ཡིན་ན་འདྲ་འདུག་རྒྱུ་དང་འབྲས་བུ་ལ་ཕན་ཚུན་བརྟེན་ནས་གྲུབ་པ་ཡིན་ན་འདྲ་འདུག་གང་ལྟར་གཅིག་གིས་གཅིག་ལ་བརྟེན་ནས་གྲུབ་སོང་ན། རྟེན་འབྲེལ་ཡིན་ཕྱིན་ཆད་ལ་ག་རེ་ཡིན་དགོས་ཀྱི་འདུག་ཟེར་ན་ཨ་ནི། བཙལ་རྒྱུ་མེད་པ། བཙལ་ན་ཨ་ནི་རག་ཡ་མེད་པ་ཅིག་རྙེད་ཡ་མེད་པ་ཅིག་སྟོང་པ་ཡིན་པ་ཅིག་བསྟན་དགོས་ཀྱི་འདུག་ཟེར་བ། ད་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་ཅིག་བཙལ་ག་འགྲོ་ན་རག་ཡ་མི་འདུག་བྱས་ནས་ད་འདི་གསུང་གི་ཡོད་རེད། བྱས་ཙང་ད་ང་ཚོ་ནམ་རྒྱུན་ཤེས་རབ་སྙིང་པོ་ནང་བཏོན་ཏེ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ་གསུང་ཡ་དེ་ད་གནད་འགག་འདྲ་བོ་དེ་ཐུག་ཡོད་རེད། བྱས་ཙང་ད་ངས་དཔེ་འདྲ་བོ་བཞག་གི་ཡིན་ན། དཔེར་ན། ནམ་རྒྱུན་ངས་ཞུས་བསྡད་ཡ་ཅིག་རེད། ལག་པ་གཉིས་འདུག་བརྡབ་ཀྱི་ཡིན་ན། ལག་པ་གཉིས་དེ་ཨ་ནི་བརྡབ་པ་ལ་བརྟེན་ནས་སྒྲ་ཅིག་ཡོང་གི་ཡོད་རེད་བ། སྒྲ་དེ་ཨ་ནི་ལག་པ་གཉིས་ལ་བརྟེན་ནས་སྒྲ་དེ་བྱུང་བ་རེད་མ་རེད་ཟེར་ན་རེད་བ། བྱས་ཙང་རྟེན་འབྲེལ་རེད་སོ། རྟེན་འབྲེལ་རེད་སོ། ད་རྒྱུ་དང་འབྲས་བུ་ལ་བརྟེན་ནས་བྱུང་བ་ཡིན་ན་འདྲ་འདུག་ཆ་ཤས་ལ་བརྟེན་ནས་གྲུབ་པ་ཡིན་ན་འདྲ། རྟེན་འབྲེལ་ཡིན་ཕྱིན་ཆད་ལ་ཡང་བཙལ་ན་རག་ཡ་ཡོད་མ་རེད། དཔེར་ན་ཆ་བཞག་སྒྲ་འདི་ལག་པ་གཉིས་ལ་བརྟེན་ནས་བྱུང་བ་ཡིན་ཙང་ལག་པ་གཡས་འདིའི་སྒང་ལ་སྒྲ་འདི་ཡོད་རེད་པས། གཡོན་འདི་སྒང་ལ་སྒྲ་འདི་ཡོད་རེད་པས། འདི་གཉིས་ཀྱི་དཀྱིལ་མ་བར་དཀྱིལ་མ་འདི་ག་བ་ལ་སྒྲ་འདི་ཡོད་རེད་པས། སྒྲ་འདི་གང་གི་རེད་པས་ཟེར་ནས་མ་གཅིག་མཛུབ་གུ་རེ་བཙུགས་པ་འགྲོ་ན། སྒྲ་ཟེར་དེ་ཁྱོན་ནས་རག་ཡ་མེད་པ་ཅིག་འོ་ད་དེ་ དེ་འདྲ་ཅིག་རེད་ཤག་བྱས་ཙང་བརྟེན་ནས་གྲུབ་ཕྱིན་ཆད་ལ་ད་འདི་རེད་ཟེར་མཛུབ་གུ་བཙུགས་ས་ཅི་ཡང་མི་འདུག་ད་མིང་ཙམ། བརྟེན་ནས་འབྲེལ་བ་བརྟེན་ནས་རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་མིང་རྐྱང་མིང་ཙམ་ཅིག་མིང་རྐྱང་བཏགས་ཡོད་ཙམ་ཅིག་ཨ་ནི་གྲུབ་བསྡད་པ་ཅིག་རེད་ཤག་མ་གཏོགས་བཙལ་ན་རྙེད་རྒྱུ་མི་འདུག་ཅེས་ནས་ད་འདི་གསུང་གི་ཡོད་རེད་ད། བྱས་ཙང་དཔེར་ན་ཆ་བཞག་པ་ཡིན་ན་ཡང་བསྐྱར་དཔེ་བཞག་པ་ཡིན་ན་དཔེར་ན་ཙག་སྒྲ་འདྲ་བོ་ཅིག་ཡིན་ན་ཙག་སྒྲ་དང་ཙག་སྒྲའི་གི་ཤུབས་ཅིག་ཡོད་རེད་བ། དེ་དང་ཙག་སྒྲ་གི་རྒྱུག་པ་གཉིས་དེ་ཚུར་ཐུག་པ་ལ་བརྟེན་ནས་མེ་ཅིག་འབར་འོང་གི་རེད། བྱས་ཙང་མེ་དེ་ཙག་སྒྲ་གི་རྒྱུག་པ་དང་ཤུབས་གཉིས་ཨ་ནི་ཐུག་པ་ལ་བརྟེན་ནས་ཨ་ནི་མེ་དེ་འབར་འོང་གི་རེད་བ། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཆགས་སོང་། བྱས་ཙང་མེ་དེ་རྒྱུག་པ་དེའི་སྒང་ལ་ཡོད་རེད་པས། ཤུབས་དེའི་སྒང་ལ་ཡོད་རེད་པས། འདི་གཉིས་ཀྱི་བར་དུ་དེ་ལ་ག་པར་ཡོད་རེད་པས་ཟེར་ན་མ་མེ་དེ་གཅིག་བཙལ་ག་འགྲོ་ན་འདི་རེད་ཟེར་མཛུབ་གུ་བཙུགས་ས་ཅི་ཡང་རག་གི་མ་རེད། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་ཕྱིན་ཆད་ལ་འདི་རེད་ཟེར་ཡ་ཅིག་རག་ཡ་ཡོད་མ་རེད། སྟོང་པ་རེད་ཟེར་ནས་མ་ད་གསུངས་ཡོང་བ། ད་འདི་གསུངས་དུས་ཙམ་པ་ལ་དབུ་མ་ཐལ་འགྱུར་བའི་གི་རྟེན་འབྲེལ་འདི་ག་རེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ད་འགྲེལ་བཤད་འདི་དེ་ནས་རྒྱག་དགོས་རེད། བྱས་ཙང་ནམ་རྒྱུན་ནས་གསུངས་བསྡད་ཡ་ཅིག་ཡོད་རེད། དཔེར་ན་ང་ད་ལྟ་ག་རེ། དུས་ད་ལྟ་བ་ལ་བསྡད་དེ་ཡོད་ཟེར། ད་ཨིན་ཇིའི་ཚིག་ལ་ཞུས་ན་present time ཟེར་བ། ད་ང་ད་ལྟ་ད་ལྟ་བ་ལ་བསྡད་དེ་ཡོད་ཟེར་བ། ང་ཚོ་ད་ཡག་པོ་བརྟག་དཔྱད་མ་བྱས་མ་རེད། བརྟག་དཔྱད་མ་བྱས་པ་རེད་མ། ད་ལྟ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། དཔེར་ན་ལོ་འདིའི་གང་ཟག་ད་ལྟ་བ་རེད་པས། འདི་ལབ་ན་ལོ་འདིའི་ནང་ལོགས་ཟླ་བ་ཁ་ཤས་འགྲོ་ཚར་བ་རེད། ཟླ་བ་ཁ་ཤས་འགྲོ་རྒྱུ་རེད་བ། ད་ཟླ་བ་འདི་ཨ་ནི་ད་ལྟ་བ་རེད་ལ། ཟླ་བ་འདིའི་ནང་ལོགས་བདུན་ཕྲག་ཁ་ཤས་འགྲོ་ཚར་བ་རེད། བདུན་ཕྲག་ཁ་ཤས་འགྲོ་རྒྱུ་རེད་བ། ད་བདུན་ཕྲག་འདི་ད་ལྟ་བ་རེད་ཟེར་ལ་མཛུབ་གུ་བཙུགས་པ་འགྲོ་ན་བདུན་ཕྲག་འདིའི་ནང་ལོགས་ལ་ག་རེ་ཟེར་བ་རེད། ཨ་ནི་ཉི་མ་ཁ་ཤས་འགྲོ་ཚར་བ་རེད། ཉི་མ་ཁ་ཤས་འགྲོ་རྒྱུ་རེད་བ། ད་ཉི་མ་འདི་ད་ལྟ་བ་རེད་ལ། ཉི་མ་འདིའི་ནང་ལོགས་ཆུ་ཚོད་ཁ་ཤས་འགྲོ་ཚར་རེད། ཆུ་ཚོད་ཁ་ཤས་འགྲོ་རྒྱུ་རེད་བ། ཆུ་ཚོད་འདི་ད་ལྟ་བ་རེད་ཟེར་མཛུབ་གུ་བཙུགས་པ་འགྲོ་ག་བྱས་ན་རག་གི་མ་རེད་ཟེར་བ། ཆུ་ཚོད་འདིའི་ནང་ལོགས་ལ་སྐར་ཆུང་ཟེར་བ་རེད། ད་སྐར་མ་ཁ་ཤས་འགྲོ་ཚར་རེད། སྐར་མ་ཁ་ཤས་འགྲོ་རྒྱུ་རེད་བ། སྐར་མ་འདི་ད་ལྟ་རེད་ལ། སྐར་མ་དེའི་ནང་ལོགས་སྐར་ཆུང་ཟེར་བ། ད་ཨིན་ཇིའི་ཚིག་ལ་ཞུས་ན་second ཟེར་ཡ་དང་། second ཁ་ཤས་འགྲོ་ཚར་རེད། second ཁ་ཤས་འགྲོ་རྒྱུ་རེད་བ། ད་second འདི་ད་ལྟ་བ་རེད་ལ་ལབ་དགོས་བྱུང་ན་དེའི་ནང་ལོགས་ལ་ཨ་ནི་millisecond ལབ་ཡ་དེ་ཚིག་རེད་བ། དེ་ཁ་ཤས་འགྲོ་ཚར། millisecond ཁ་ཤས་འགྲོ་རྒྱུ་རེད་བ། ད་millisecond དེ་ཡང་ད་ལྟ་བ་རེད་ལབ་ན་millisecond དེའི་ནང་ལོགས་ལ་nanosecond ལབ་ཚིག་རེད་བ། དེ་ཡང་ད་ཁ་ཤས་འགྲོ་ཚར། ཁ་ཤས་འགྲོ་རྒྱུ་རེད། ད་ཏོག་ཏོག་མ་བཙལ་ག་འགྲོ་ན་ད་ལྟ་བ་ཟེར་གང་གི་རེད་པས་ཟེར་ནས་མ་ཅིག་བཙལ་ག་འགྲོ་ན་དེ་རེད་ཟེར་མཛུབ་གུ་བཙུགས་ས་ཁྱོན་ནས་རག་གི་མ་རེད། འོ་ན་ད་ལྟ་བ་ལབ་ཡ་དེ་འདས་པ་དང་མ་འོངས་པ་ལ་ལྟོས་ནས། འདས་མ་འོངས་གཉིས་ལ་ལྟོས་ནས་ད་ལྟ་བ་ཟེར་དེ་བཞག་དགོས་རེད་མ་གཏོགས། ད་ལྟ་བ་ཟེར་ན་འདི་རེད་ཟེར་ཅིག་ཡོད་མ་རེད། སྟོང་པ་རེད་ཟེར་བ། ད་ཆོས་ཐམས་ཅད་སྟོང་པ་རེད། བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད་ཟེར་དེ། ད་འགྲེལ་བཤད་དེ་དབུ་མ་ཐལ་འགྱུར་བའི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་དེ་འགྲེལ་བཤད་དེ་སྒང་ལ་ད་འགྲོ་བསྡད་དགོས་ད། བྱས་ཙང་དབུ་མ་པའི་ད་དབུ་མ་པའི་གི་སྟོང་པ་ཉིད་ཟེར་དེ་ཡག་པོ་ཅིག་ཤེས་པ་ལ་ཨ་ནི་རྟེན་འབྲེལ་གྱི་རྣམ་གཞག་དེ་ཡག་པོ་ཤེས་དགོས། བྱས་ཙང་རྟེན་ཅིང་འབྲེལ་འབྱུང་ལས་བྱུང་བ། འདི་ནི་སྟོང་པ་ཉིད་དུ་བཤད་ཟེར་ནས་ནམ་རྒྱུན་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་ཡོད་ཨ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་ཨ་ནི་སྟོང་པ་ཉིད་རེད་ཟེར་ནས་རྒྱུ་མཚན་དེ་བཀོད་པ་རེད། རྟེན་ཅིང་འབྲེལ་འབྱུང་ལས་བྱུང་བ། འདི་ནི་སྟོང་པ་ཉིད་དུ་བཤད། འདི་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ད་དབུ་མ་པ་ནང་དབུ་མ་ཐལ་འགྱུར་བའི་གི་ད་ལྟ་བ་དེ་དེ་རེད་ཅེས་གསུང་གི་ཡོད་རེད་བ། འོ་ད་འདི་རེད། བྱས་ཙང་རྗེ་རིན་པོ་ཆེ་གིས་ཨ་ནི་རྟེན་འབྲེལ་དང་སྟོང་པ། སྟོང་པ་རྟེན་འབྲེལ་བྱས། རྟེན་འབྲེལ་སྟོང་པའི་དོན་ལ་བཞག་པ། སྟོང་པ་རྟེན་འབྲེལ་གྱི་དོན་དུ་བཞག་པ་ཅེས་གསུང་གི་ཡོད་རེད་བ། བྱས་ཙང་གཅིག་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་འདི་རེད་ཟེར་མཛུབ་གུ་བཙུགས་ཡ་ཅིག་རག་གི་མི་འདུག་རང་གི་མཚན་ཉིད་ཀྱིས་གྲུབ་མི་འདུག་ཟེར་ཡ་དེ་ཨ་ནི་སྟོང་པ། རྟེན་འབྲེལ་སྟོང་པའི་གི་དོན་དུ་བཞག་པ་རེད། ཨ་ནི་སྟོང་པ་ཡིན་པ་ཡིན་ན་འདུག་ནི་འདུག་དཔེར་ན་ང་ཚོ་ལག་པ་གཉིས་ཅིག་བརྡབས་པ་ཡིན་ན་སྒྲ་ཅིག་གོ་གི་ཡོད་རེད། ང་ཚོ་ཡོད་ནི་ཡོད་ར། སྒྲ་ཅིག་ཡོད་ནི་ཡོད་ར། གོ་གི་ཡོད་ར། བཙལ་ནས་རག་རྒྱུ་ཡོད་མ་རེད་དེ། ཡིན་ནའི་སྒྲ་ཅིག་འདུག་རྟེན་ཅིང་འབྲེལ་བར་འབྱུང་ཙམ་ཅིག་འདུག་ཟེར་དེ་ག་རེ། ཨ་ནི་སྟོང་པ་རྟེན་འབྲེལ་གྱི་དོན་དུ་ལ་ཡང་ཚུར་བཞག་ཤེས་དགོས་རེད། བྱས་ཙང་ཅིག་བཙལ་ག་འགྲོ་ན་རག་ཡ་མེད་ནས་སྟོང་པ་ཅིག་ཡིན་པ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་འཐད་ཀྱི་འདུག་ཟེར་ཞོར་རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་པ་དང་། རྒྱུ་ངན་པ་བྱས་པ་ལ་བརྟེན་ནས། རྒྱུ་མི་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་ཅག་ཅིག་སྨིན་གྱི་ཡོད་པ་དང་། རྒྱུ་བཟང་པོ་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཅིག་འབྲས་བུ་བདེ་བ་ཅིག་སྨིན་གྱི་ཡོད་པ་དེ། ད་འགྲེལ་བཤད་འདི་གའི་དེ་ངེས་པ་ཡག་པོ་ཞིག་རྙེད་སོང་ན་ཨ་ནི་ཁ་ས་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཡ་དང་། རྟེན་འབྲེལ་འདི་ཨ་ནི་ཕ་སྟོང་པའི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཕྱིན་ཆད་ལ་ཨ་ནི་ཕ་བཙལ་ག་འགྲོ་ན་རག་ཡ་མི་འདུག་ཟེར་ཡ་དེ་ཨ་ནི་རྟེན་འབྲེལ་སྟོང་པའི་གི་དོན་དུ་ཤར་ཡ། བྱས་ཙང་རྟེན་འབྲེལ་སྟོང་པའི་གི་དོན་དུ་ཤར་བ་དང་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཐུབ་ཡ་གི་ད་གོ་བ་གཉིས་དེ་ཁ་ས་ཁ་ས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོ་ལ་དང་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཨ་ནི་ཐུབ་པའི་དགོངས་པ་རྟོགས་པ་མིན་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་སྟོང་པ་ཉིད་ཀྱི་ཨ་ནི་ད་ ལྟ་བ་དེ་རྟོགས་ཐུབ་ཡོད་མ་རེད། ད་སྟོང་པ་ཉིད་ཀྱི་ལྟ་བ་དེ་ག་དུས་རྟོགས་ཀྱི་རེད་ཟེར་ན། ཨ་ནི་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་ན། ཨ་ནི་དེ་ཕྱིར་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར། དེ་ཕྱིར་ལྟ་བའི་གི་དཔྱད་པ་རྫོགས་འགྲོ་གི་རེད་གསུངས་ར། ནམ་ཞིག་རེས་འཇོག་མེད་པ། སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཐུབ་ཡ་དང་། སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར་ཐུབ་ཡས་ཀྱི་ད་དཔེ་དེ། རྟེན་འབྲེལ་ཟེར་བསམ་བློ་བཏང་དུས་སྟོང་པ་ཟེར་གོ་བ་ལེན་ཐུབ་ཀྱི་ཡོད་ད། སྟོང་པ་ཟེར་དེ་བསམ་བློ་བཏང་དུས་ཙམ་པ་ལ་རྟེན་འབྲེལ་གྱི་གོ་བ་གཉིས་ཚུར་གཅིག་ཕན་གཅིག་གྲོགས་བྱས་ནས་གཅིག་གིས་གཅིག་ལ་གྲོགས་བྱས་ནས་འགྲོ་ཐུབ་ཡས་ཀྱི་ཨ་ནི་ད་གནས་སྐབས་འདི་འདྲ་ཞིག་སླེབས་ཀྱི་འདུག་ན། ཨ་ནི་ད་སྟོང་པ་ཉིད་ཀྱི་གོ་བ་འདི་ཆ་ཚང་ཅིག་རག་པ་རེད། ལྟ་བའི་གི་དཔྱད་པ་འདི་ཆ་ཚང་ཅིག་རྫོགས་ཐུབ་པ་རེད། དེ་ཕྱིར་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནས་རྗེ་རིན་པོ་ཆེས་གསུངས་བསྡད་ཡ་འདི་ད་དེ་འདྲ་ཅིག་ཡིན་པ་འདྲ། བྱས་ཙང་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ཡ་དེ་ད་དབུ་མ་པའི་གི་གསུངས་བཞག་ཡ་གི་རྟེན་འབྲེལ་ཟེར། ད་ང་ཚོ་རྟེན་འབྲེལ་ཟེར་ཡ་དེ་སྐོར་ལ་ཡ་ཁ་སང་ང་ཚོ་འདི་ནས་མར་མང་པོ་ཞུས་ནས། ད་རྟེན་འབྲེལ་ཟེར་ཡ་དེ་ག་འདྲ་ཅིག་རེད་པས་ཟེར། ད་རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར། ད་རྟེན་འབྲེལ་དེ་ལ་བརྟེན་ནས་བྱུང་བའི་རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། དེའི་འགྲེལ་བཤད་དེ་ཆ་ཚང་ཞུས་པ་བྱས། བརྟེན་ནས་བཏགས་པའི་རྟེན་འབྲེལ་གྱི་ནང་ལོགས་ལ་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་ཟེར་ཏེ་འགྲེལ་བཤད་དེ་ཆ་ཚང་ཞུས་ཟིན་པ་བྱས། ད་དེ་རིང་ང་ཚོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་ཆ་ཚང་ཞུས་ཚར་བ་བྱས། ད་དེ་འདྲ་ཡིན་པ་ཙང་རྟེན་འབྲེལ་གྱི་སྐོར་གྱི་ད་ག་ལབ་དགོས་རེད། འགྲེལ་བཤད་བཟོ་འདྲ་ཅིག་ལབ་དགོས་རེད། ད་དེ་ནི་མ། རྟེན་འབྲེལ་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད་ཟེར་གི། ད་ག་ལབ་འགྲེལ་བཤད་ད་རོབ་རོབ་འདྲ་ཅིག་ད་གང་ལྟར་ཅིག་འགྲེལ་བཤད་ད་གང་ལྟར་གཏིང་ཟབ་པོ་དང་རྒྱ་ཆེན་པོ་འདི་འདྲ་ཅིག་བྱུང་མེད་ན་ཡང་། གང་ལྟར་གནད་འགག་འདྲ་བོ་དེ་ཆ་ཚང་ཅིག་ཚང་ཡོད་པ་ཅིག་ད་ཞུ་ཐུབ་ཡོད་པའི་ད་རེ་བ་རང་བྱེད་ཀྱི་ཡོད། ད་དེ་འདྲ་ཡིན་ཙང་ད་ང་ཚོ་སང་ཉིན་དེ་ནི་མ་ད་རྟེན་འབྲེལ་ཞུས་ཚར་བ་ཡིན་ཙང་། ད་ང་ཚོ་ད་ལྟ་སྐབས་སུ་བབ་པ་གཙོ་བོ་འདི་རྟེན་འབྲེལ་ཡན་ལག་12་དེ་འགྲེལ་བཤད་རྒྱག་དགོས་ཡོད་ཙང་། ད་རྟེན་འབྲེལ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཤེས་ཚར་བའི་རྗེས་ལ། ད་རྟེན་འབྲེལ་ཡན་ལག་12་ཐོག་མ་མ་རིག་པ་ནས་བཟུང་ནས་ཨ་ནི་མ་གི་ག་ཟེར་བ་རེད། རྒ་ཤི་གི་རྟེན་འབྲེལ་བར་དུ་ལ་ཡ། མ་རིག་པའི་རྟེན་འབྲེལ་ནས་རྒ་ཤི་གི་རྟེན་འབྲེལ་བར་དུ་ལ། རྟེན་འབྲེལ་ཡན་ལག་12་དེ་ག་འདྲས་ག་འདྲས་བྱས་ནས་ཡོང་གི་ཡོད་མེད། ད་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་འཁོར་བ་ལ་ཡ་འཁོར་སྟངས་དང་། ཅིག་འཁོར་བ་ནས་ལྡོག་སྟངས་དེ་གི་དེ་ད་འགྲེལ་བཤད་དེ་ད་དེ་ནས་མ་ཨ་ནི་སང་ཉིན་ནས་མར་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་སློབ་ཚན་འདྲ་བོ་དེ་མཚམས་འདྲ་བོ་དེ་དེ་ག་དེ་ལ་བཞག་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞུ་ཡ་ཡིན། ད་རྟེན་འབྲེལ་ཡན་ལག་12་དེ་འགྲེལ་བཤད་དེ་སང་ཉིན་ནས་མར་འདུག་སེ་ཞུ་ཡ་ཡིན། འོ་ལགས་སོ། ད་མཐའ་དོན་དེ་ལ་ཡ་ད་ངས་འདི་ནས་མར་ད་འགྲེལ་བཤད་འདྲ་བོ་ཅིག་མར་ཞུ་དགོས་པ་རེད། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དོགས་པ་དེ་འདྲ་ཡོད་པ་ཡིན་ན་ངེས་པར་དུ་ང་ལ་ཡ་སྒེར་ཐོག་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་ཡང་ཅིག་ཚོགས་པ་ནང་ལོགས་ལ་སྐད་ཆ་བཤད་ཡ་ལ་སྐུ་ངལ་ཡོད་བསྡད་པ། ཨ་ནི་སྐད་ཆ་བཤད་ཡ་ལ་ཡ་སྟབས་བདེ་པོ་མེད་བསྡད་པ། ཡང་ཅིག་མ་བདེ་བ་དེ་འདྲ་ཡོང་གི་འདུག་ན། ཨ་ནི་ང་ལ་ཡ་སྒེར་ཐོག་ནས་འབྲེལ་བ་གནང་རོགས་གནང་། ཡང་གལ་སྲིད་ཡང་ཅིག་སོ་སོ་ཚོགས་པ་ནང་ལོགས་ལ་ཡ་དྲི་བ་བཏང་ན་འགྲིག་འདུག་དྲན་ན། ཨ་ནི་ཚོགས་པ་ནང་ལོགས་ལ་ཁོ་ར་དྲི་བ་དེ་བཏང་བཞག་ན་ངས་དེ་ལ་མར་ལན་དེ་ཚོགས་པ་ནང་ལ་མར་རྒྱག་གི་རེད་བ། ཨ་ནི་འདུག་སེ་ཡིན། འདི་འདྲ་འདྲ་བོ་ཅིག་ཡིན། ད་ངའི་གི་ཨ་ནི་སྐད་འཕྲིན་གྱི་ཨ་ནི་ག་ལབ་དགོས་རེད། སྐད་འཕྲིན་མ་རེད། གློག་འཕྲིན་གྱི་ཨ་ནི་ཁ་བྱང་ནི་ཡང་སྤྱིར་བཏང་ངས་ཉི་མ་རྟག་པར་ཅིག་ཕུལ་བསྡད་ཀྱི་ཡོད། ཨ་ནི་ཡང་དེ་རིང་ཅིག་ཕུལ་བཞག་གི་ཡིན། དེ་ནི་མ་ཁྱེད་རང་ཚོ་འདི་ཐོག་ལ་འདིའི་ཐོག་ལ་ཡང་ཨ་ནི་འབྲེལ་བ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཡ་ད་འདི་ངའི་གི་ཨ་ནི་གློག་འཕྲིན་ལ་ཨི་མེལ་གྱི་ཁ་བྱང་བྱས། ཨ་ནི་གལ་སྲིད་ཁྱེད་རང་ཚོ་ཡང་ཝ་ཊི་སེབ་འབྲེལ་བ་གནང་གི་ཡོད་ན། འདི་ངའི་གི་ཁ་པར་ཨང་གྲངས་འདི་རེད། ཨོ་ད་འདིའི་སྒང་ན་ནི་འབྲེལ་བ་གནང་རོགས་གནང་ཞེས་ཞུ་ཡི། ཁ་པར་ཨང་གྲངས་འདིའི་སྒང་ལ་ཝ་ཊི་སེབ་ཡོད་པ་བྱས། ཨོ་ཡ་ད་འདི་གཉིས་ཡིན། བྱས་ཙང་ད་དོན་དག་རྡོག་རྡོག་ཞུ་བ་ཡིན་ན་ནི། དྲི་བ་ཡོད་ན་སེམས་ལ་ཉར་ནས་མ་བཞུགས་རོགས་གྱིས། ངེས་པར་དུ་དྲི་བ་བཏང་རོགས་གནང་བྱས་ནས་ཨ་ནི་ལག་གཉིས་ཐལ་མོ་སྦྱར་ནས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ཨ་ནི་ད་བསླབ་ཚར་རྒྱུ་དེ་གི་དེ་ དྲན་པ་བརྗེད་མ་བཅུག་པ་བྱས་བསྐྱར་སྦྱོང་ཡིན་གཅིག་མིན་གཅིག་གནང་རོགས་གནང་། ཤེས་ང་ཚོ་སློབ་སྦྱོང་བྱེད་མཁན་དེ་ལ་ཡ། སྣོད་ཀྱི་སྐྱོན་གསུམ་དང་བྲལ་བའི་ད་སློབ་ཕྲུག་ཞིག་དགོས་རེད་ཅེས་གསུངས་ཡོད་རེད་བ། སྣོད་ཀྱི་སྐྱོན་གསུམ་པ་དེ་བཅུག་འགྲོ་གི་རེད། སྐྱོན་གསུམ་པ་དེ་ག་རེ། སྣོད་ཞབས་རྡོལ་བ་ཟེར་དེ། སྣོད་ཞབས་རྡོལ་བ་ལབ་ན། ཨ་ནི་ཆུ་བླུགས་པ་ཡིན་ན་སྣོད་དེ་ནང་ཆུ་བླུགས་པ་ཡིན་ན། ཆུ་དེ་སྣོད་ནང་ལ་མ་བསྡད་པ་བྱས་མར་ཕྱི་ལ་ཐོན་འགྲོ་གི་རེད་བ། དེ་ནང་བཞིན་ང་རང་ཚོ་ད་ལྟ་སློབ་ཁྲིད་བྱེད་བསྡད་པའི་སྐབས་ལ་ཅིག་ཀླད་པ་ནང་འཛུལ་བསྡད་ཀྱི་ཡོད་ན་ཡང་། ད་ཡ་བསྐྱར་སྦྱོང་མ་བྱས་པ་ཡིན་ན། གལ་སྲིད་དྲན་པ་ནང་བརྟན་པོ་ཅིག་མ་བསྡད་བར་དུ་ལ་ཡ་བསྐྱར་སྦྱོང་མ་བྱས་པ་ཡིན་ན་ཨ་ནི་ཡང་ཡང་བརྗེད་འགྲོ་ཡ་བཟོ་ཆགས་འགྲོ། ཨ་ནི། དེ་རིང་བསླབ་རྒྱུ་དེ་སང་ཉིན་བརྗེད། སང་ཉིན་བསླབ་རྒྱུ་དེ་གནངས་ཉིན་ཀ་བརྗེད། ཁ་སང་བསླབ་རྒྱུ་དེ་དེ་རིང་བརྗེད་བཟོ་བྱས། ཟླ་ཉིན་བསླབ་རྒྱུ་ད་ལོ་བརྗེད། ད་ལོ་བསླབ་རྒྱུ་དེ་ལོ་མཇུག་མ་བརྗེད། ཨ་ནི་ཡང་ཡང་བསགས་རྒྱུ་མེད་མཁན་བཟོ་འདྲ་བྱས། དེ་འདྲ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། བྱས་ཙང་ཨ་ནི་དུས་རྒྱུན་དུ་ནས་བསྐྱར་སྦྱོང་གནང་ཡ་དེ། གནང་རོགས་བྱེད། ཨ་ནི་སོ་སོའི་གི་ཅིག་ཡང་ཅིག་ཟིན་བྲིས་འདྲ་བོ་བྲིས་མ་བྲིས་ཡ་གི་གོམས་གཤིས་དེ་ཡོད་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་མ་ཅིག་བྲིས་ཀྱི་ཡིན་ན་དག་ཆ་ཡར་རྒྱས་འགྲོ་གི་རེད། དྲན་པ་ཡང་བརྟན་པོ་ཡོང་གི་རེད། ཨ་ནི་ཡང་ཡི་གེ་བྲིས་སྟངས་ཀྱི་རྩལ་དེ་ཡར་རྒྱས་འགྲོ་གི་རེད། ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ག་ཡིན། ཨ་ནི་དེ་རིང་གི་ཉིན་མོ་དེ་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡིན། འདུག་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་གནང་།